ཡིན་ནའི་མ་བཤད་སྟངས་ལ་དཔག་པས་ནི་ངས་དེ་སྐད་ཆ་བཤད་དེ་ད་དེ་འདྲ་ཅིག་རེད་ཤག་ཟེར་ནི་རྒན་དེ་འདྲ་ཅིག་དྲི་བ་དེ་རེད། ད་དེ་རྒན་གྱི་ད་ཅིག་ཆོས་སྐྱོང་གི་ལོ་རྒྱུས་དང་། ད་ག་ནང་བཞིན་ཆོས་སྐྱོང་བསྟེན་གསོལ་བྱེད་མཁན་ཚོ་གི་ད་ཅིག་མུ་མཐུད་ནས་བོད་ཀྱི་ཆོས་སྐྱོང་བསྟེན་གསོལ་བྱེད་དགོས་པའི་ཅིག་བྱེད་ཡག་གི་ཅིག་དམིགས་ཡུལ་དང་། དེ་ག་དེ་ཞེ་དྲག་གི་གསལ་པོ་དང་ཡག་པོ་གསུངས་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཡང་བསྐྱར་གྱི་ད་རེས་གོ་སྐབས་ཡོད་ཐོག་ལ་ཅིག་ཡང་བསྐྱར་དྲི་བ་ཅིག་ད་དོན་འདྲ་ཅིག་ཞུས་ཆོག་པ་བྱེད་ཞུ་ཡ་ཡིན། ད་ག་རེ་ཟེར་ན་ད་རྒྱལ་བ་རིན་པོ་ཆེ་ཁོ་རང་རང་གི་བོད་ཀྱི་དངོས་སུ་ཐོན་ནས་ད་མགོ་ངས་བཙུགས་པ་ཡིན། གཞུག་ངས་སྐྱེལ་གི་ཡིན་ཟེར་ནས་རྟག་པར་དུ་གསུངས་བསྡད་ཀྱི་ཡོད་པ་ཡིན་ཙང་། དེ་ལ་བརྟེན་ནས་ད་ཅིག་གི་དུས་སང་ཅིག་གི་རྒྱལ་བ་རིན་པོ་ཆེ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ཅིག་ཨ་རི་དང་ཨ་ནི་ཡུ་རོབ་ག་པར་ཕེབས་ནས་ཡང་ཨ་ནི་འཛམ་གླིང་ད་མཉམ་འབྲེལ་འགྲོ་བ་འཛམ་གླིང་ཨ་ནི་རྒྱལ་ཡོངས་གཞུང་འབྲེལ་ཚོགས་པས་གཙོས་བྱས་པའི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་པའི་ཨ་ནི་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ད་རྒྱལ་བ་རིན་པོ་ཆེ་ལ་ཡང་བདེན་པ་ར་སྤྲོད་ཀྱི་ལས་འགུལ་དུས་སང་བྱས་དང་བྱེད་བཞིན་པ་རེད་བ། དེ་བྱེད་པའི་སྐབས་ལ་ཡང་ཨ་ནི་འདུག་སེ་ད་རྐྱེན་པས་འདུག་སེ་བརྒྱབ་སྟེ་བདེན་པ་ར་སྤྲོད་རྐྱེན་འགོ་ཐོག་རྐྱེན་འདུག་སེ་བརྒྱབ་དེ་བྱེད་དུས་ཙང་གས་ད་གསུང་ཆོས་ཞུ་མཁན་གྱི་ནང་ནས་མི་མང་པོ་ཅིག་གིས་དྲི་བ་བཏང་གི་འདུག་བ། དྲི་བ་ག་རེ་བཏང་གི་འདུག་ཟེར་ན་ཨ་ནི་ག་རེ་རེད་ཟེར་མི་གི་ཕྱི་ལོགས་ལ་ཡང་ནི་ཨ་ནི་སྐད་རྒྱག་མཁན་མང་པོ་འདུག་བ། ཚོ་ག་རེ་བྱས་ནས་སྐད་རྒྱག་གི་ཡོད་རེད་ཟེར་ཡ་དྲི་བ་བཏང་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་ཚོ་ཧ་ཁག་ཡོད་མ་རེད། ཁོང་ཚོ་ཤེས་ཀྱི་ཡོད་མ་རེད། གནས་ཚུལ་མ་ཤེས་པ་བྱས་ནས་ཁོང་ཚོ་བྱེད་ཀྱི་ཡོད་རེད། ཁོང་ཚོ་བཤེས་གཉེན་ལོག་པའི་ཨ་ནི་རྗེས་སུ་འབྲང་ངེས་རེད། བཤེས་གཉེན་ལོག་པའི་རྗེས་སུ་འབྲང་བ་རེད། ཨ་ནི་ཁོང་ཚོ་མ་ཤེས་པ་བྱས་ནས་བྱེད་ཀྱི་ཡོད་རེད། ཁོང་ཚོ་ཁག་ཡོད་མ་རེད། ཨ་ནི་བསླབ་བྱ་རྒྱག་དགོས་རེད། དེ་འདྲ་བྱས་གསུང་གི་འདུག་དེ་ཡིན་དུས་དེ་དངོས་གནས་དྲང་གནས་ཨ་ནི་ཆོས་སྐྱོང་འདི་སྐད་འབོད་ཅིང་རྒྱག་མཁན་དེ་ག་དེ་གི་ཨ་ནི་མ་ཤེས་པ་རེད་པས། ནང་ཆོས་མ་ཤེས་པ་དངོས་གནས་མ་ཤེས་པ་རེད་པས། ཨ་ནི་ག་རེ་མ་ཤེས་པ་རེད་བ། ག་རེ་མ་ཤེས་པ་རེད་ཟེར་བཀའ་འདྲི་ཞུ་ཡ་གཅིག་དང་། དེ་ནས་བཤེས་གཉེན་ལོག་པ་ཟེར་ཡ་དེ་བཤེས་གཉེན་དེ་སུ་སུ་ཡིན་མིན་རེད་བ། དེ་ལོག་པ་ཡིན་ད་ག་འདྲས་ཡིན་མིན་དེ་རེད་བ། དེ་སྐོར་ལ་རྒན་ལགས་ཨ་ནི་གསལ་བཤད་ཅིག་གནང་རོགས་ཞེས་ཞུ་ཡ་གཅིག་དང་། དེ་ནས་ད་རྒྱལ་བ་རིན་པོ་ཆེ་གསུང་ཆོས་ག་པར་གནང་བ་ཡིན་ན་ཡང་ད་གཞུང་འབྲེལ་བསྟེན་མཁན་ཚོ་ད་ཕལ་ཆེར་2000་རེད་བ། 2008་ད་99་ལྷག་པར་དུ་2008་ནས་བཟུང་བ་ཅིག་ད་ཕལ་ཆེར་གཞུང་འབྲེལ་བསྟེན་མཁན་སུ་གང་ཅིག་གསུང་ཆོས་ཞུ་གར་འགྲོ་མཁན་ཡོད་མ་རེད། མེད་པ་ད་100%ཐམ་པ་གསལ་པོ་རེད། དེ་ཡིན་ན་ཡང་རྟག་པར་མི་བྱེད། ད་གསུང་ཡ་དེ་ལ་གཞུང་འབྲེལ་བསྟེན་མཁན་བསྟེན་གསོལ་བྱེད་མཁན་ཡིན་ན་ཡང་གསུང་ཆོས་ལ་ཡོང་ཆོག་མི་ཡོང་ཟེར་ནས་རྟག་པར་ཅིག་གསུངས་བསྡད་ཀྱི་འདུག་བ། དེ་ཡོང་མཁན་མེད་པ་དེ་ཁོ་རང་མཁྱེན་གྱི་ཡོད་རེད། དེ་ཡིན་ན་དེ་གསུང་དགོས་རྒྱུ་མཚན་དེ་ག་རེ་ཡིན་ན། དེ་འདྲ་ཅིག་གི་ཨ་ནི་དྲི་བ་ཅིག་འདུག་ཞུ་ཡ་ཡིན། ཨ་ནི་དེ་ལ་རྒན་གྱིས་ཅིག་ལྗགས་ལན་ཞིག་གནང་རོགས་གནང་། ཐུགས་རྗེ་ཆེ། ལགས་སོ། ལགས་སོ། ལགས་རེད་ད། ཁོ་རང་གིས་གསུང་ཡ་དེ། ཆོས་སྐྱོང་བསྟེན་མཁན་དེ་གས་དེ་ག་གེ་ཤེས་ཀྱི་ཡོད་མ་རེད། ད་ཤེས་མཁན་དེ་ཁོ་རང་གཅིག་པོ་སུ་ཅིག་རེད། དེ་ཡིན་དུས་སྒང་ལ་ཆོས་སྐྱོང་བསྟེན་མཁན་དེ་གས་དེ་གས་མ་ཤེས་པ་བྱས། ད་གས་མི་འདུག་ང་ཚོར་གས་མ་ཤེས་པ་ཡིན་པ་ལ་ཆ་བཞག་ད་རི་བོ་དགེ་ལུགས་པ་དང་དཔལ་ལྡན་ས་སྐྱ་པའི་བསྟན་འཛིན་གྱི་སྐྱེས་བུ་སྟོབས་ན་དེ་ག་ཚོད་ཅིག་རེད། དེ་ཚོ་གང་ག་ད་མ་ཤེས་པ་རེད། གནད་འགག་དེ་ཐུག་གོ། བྱས་ཙང་ང་ཚོ་དེ་ལྷ་གཅིག་པོ་ལ་ཐུག་གི་ཡོད་མ་རེད་ཟེར་ཏེ། ད་དེ་ལྷ་གཅིག་པོ་ལ་ཐུག་གི་ཡོད་པ་ཡིན་ན་ད་ལྷ་གཅིག་པོ་སྐད་ཆ་བཤད་འགྲིག་གི་རེད་དེ། ད་དེ་བསྟེན་མཁན་གང་ག་མ་ཤེས་པ་དང་། ལམ་ལོག་པ་དང་བཤེས་གཉེན་ངན་པའི་སྐད་ཆ། དེ་ཟེར་ཡོང་དུས་སྒང་ལ། ད་དཔེ་ཆ་བཞག་ན་རྒྱལ་བ་རིན་པོ་ཆེ་ཁོང་རང་རང་ཆ་བཞག་པ་ཡིན་ན་ཁོ་རང་གི་ད་རྩ་བའི་བླ་མ་ཁྲི་བྱང་རིན་པོ་ཆེ་བཤེས་གཉེན་ལོག་པ། ལམ་ལོག་པ་ལ་འགྲོ་མཁན། ཁྲི་བྱང་རིན་པོ་ཆེ་དེ་བཤེས་གཉེན་ལོག་པ་དེ་ཕ་བོང་ཁ་རིན་པོ་ཆེ་བདེ་ཆེན་སྙིང་པོ་ལམ་ལོག་པ་ལ་ཁྲིད་མཁན། ཕ་བོང་ཁ་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་རིན་པོ་ཆེ། ཨ་ནི་དྭགས་པོ་བླ་མ་རིན་པོ་ཆེ། ད་འདུག་སེ་ཡ་ཡ་ཡ་དེ་དུས་གང་ག་ད་བཤེས་གཉེན་ལོག་པ་རྐྱང་རྐྱང་ཆགས་འདུག་བ། ལགས་རེད་བ། ད། ད་དེ་ང་ཚོ་ཁས་ལེན་ཐུབ་ཡ་ཡོད་མ་རེད། ད་ལེན་ཐུབ་ཡ་ཡོད་མ་རེད་བ། ལགས་རེད་ལགས། ལེན་ཐུབ་ཡ་མེད། ད་དེ་ཚོ་ད་བསམ་ཕོད་ཡ་ཅིག་མ་རེད་བ། ལགས་རེད་ལགས། ཁ་ནས་བཤད་ཐུབ་ཡ་ཅིག་བཤད་ཕོད་ཡ་ཅིག་མ་རེད་བ་ལགས། དངོས་གནས་རེད་ལགས་རེད། ད་དེ་འདྲ་གི་དེ་འདྲ་ལམ་རིམ་གྱི་བསྟན་པའི་བདག་པོ་གང་ག་ལོ་ད་ལམ་ལོག་པ། བཤེས་གཉེན་ལོག་པ། རེད་བ། བཤེས་གཉེན་ལོག་པ་དེ་ང་རང་ཚོ་གི་སུ་ལ་ད་ལྟ་གཞུང་ནང་ལ་བཤད་སྟངས་དེ་ད་མུ་སྟེགས་པ་རང་ལ་བཤད་དགོས་རེད་མ་གཏོགས་ཅིག་གི་ནང་པའི་ནང་ལ་བཤེས་གཉེན་ལོག་པ་རེད་ཟེར་བཤད་ཡ་མེད་བ། རེད་རེད་རེད། གྲུབ་མཐའ་ད་གོང་འོག་ལ་ཁྱད་པར་ཡོད་རེད། དེ་ག་ནང་བཞིན་གྱི་མདོ་སྔགས་ཀྱི་ཁྱད་པར་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་དེ་གྲུབ་མཐའ་གོང་འོག་གི་ཁྱད་པར་ཡིན་ན་གྲུབ་མཐའ་འོག་མ་གི་བཤེས་གཉེན་ལ་བཤེས་གཉེན་ལོག་པ་རེད་ཟེར་ཟེར་གྱི་མ་རེད་བ། རེད་རེད། རེད་བ། རེད་རེད། ད་ཕྱི་རོལ་པའི་གི་ད་མུ་སྟེགས་པའི་གི་སློབ་དཔོན་དེ་ཚོ་གི་དེ་སློབ་མའི་བཤེས་གཉེན་ལོག་པ་རེད་ཟེར་ང་རང་ཚོ་གཞུང་གི་བཤད་སྟངས་དེ་རེད་མ་གཏོགས་ཅིག་དེ་ང་རང་ཚོ་གི་རྩ་བའི་བླ་མ་གང་ག་ལོག་པ་རེད་ཟེར་ད་ང་ཚོ་གི་བསམ་ཕོད་ཡ་དེ་མ་རེད་བ། ངས་ད་གིན་ཞུས་པ་ནང་བཞིན་སྨྲ་བསམ་བརྗོད་མེད་རང་ད། ད་དེ་འདྲའི་ནང་བཞིན་གྱི་དཔེ་སེམས་ལ་བསམ་ན་ཁ་ནས་བརྗོད་ཐུབ་ཡ་མེད་པ་ཅིག་བརྗོད་ཕོད་ཡ་མེད་པ་ཅིག་རང་རེད། ད་དེ་འདྲ་ཡིན་དུས་སྒང་ལ་ད་དེ་ཚོ་གང་ག་མ་ཤེས་པའི་གྲངས་ལ་བརྩི་དགོས་འདུག་ལ། ཨ་ནི་དེ་ག་ནང་བཞིན་གྱི་བཤེས་གཉེན་ལོག་པ་ནང་ལ་བརྩི་དགོས་འདུག་ད་དཔེ་ དཔེ་རང་རེད་པ། ལགས་རེད་ལགས། དེ་འདྲ་ཡིན་དུས་སྒང་ལ་དེ་དཔེ་ངས་ད་གིན་ཞུས་ནང་བཞིན་རྩ་བའི་བླ་མ་དང་དེ་ནས་རང་གི་དམ་ཚིག་མང་པོ་ཅིག་ལ་ཐུག་བསྡད་པ་རེད་མ་གཏོགས་ཅིག་གི་ཆོས་སྐྱོང་དེ་གཅིག་པོ་བློས་བཏང་མ་ཐུབ་ལྐུགས་པ་ཨུ་ཚུགས་བྱས་བསྡད་པ་རྩ་བ་ནས་མ་རེད། ད་ཆོས་སྐྱོང་དེ་གི་གནས་ཚུལ་གཅིག་པོ་མ་གཏོགས་ཅིག་གི་གཞན་པ་དང་འབྲེལ་མེད་པ་ཡིན་ན་ཁོ་ཡང་ཁོ་རང་ག་བསམ་བློ་ཅིག་བཏང་ཡ་ཡོད་རེད། ང་ཚོ་མི་ག་རེ་ཡིན་ན་ཡང་བླ་མ་ཡི་དམ་ག་རེ་ལབ་མ་ཐུབ་པ་ཅིག་ཡོད་རེད། དེ་གཅིག་པོ་ལ་ང་ཚོ་ཤ་དམ་རུས་དམ་བྱེད་དགོས་ཡ་ག་གེ་ཅིག་མི་འདུག་དེ་དང་འབྲེལ་ཏེ་ཡོད་རེད། ཁོ་གང་ག་འབྲེལ་ཏེ་ཡོད་དུས་སྒང་ལ། ཨ་ནི་ད་དེ་རེད་པ། ད་ང་རང་ཚོ་གཟུགས་པོ་ནང་ལོགས་ནས་ཡིན་ན་གཅིག་ལ་སེམས་ཐོག་གཅིག་རྒྱབ་ཡོང་དུས་སྒང་ལ་དེ་འདྲ་ཟེར་བའི་གང་ག་གཅིག་སེམས་ཀྱི་ནང་ལོགས་ཚོར་བ་དེ་གང་ག་ལོགས་ལ་མ་སྐྱིད་པ་ཅིག་ཡོད་རེད་པ། ད་དེ་ནང་བཞིན་གྱི་འབྲེལ་ཏེ་ཡོད་པ་ཡིན་དུས་སྒང་ལ་ད་ང་ཚོ་གནས་ཚུལ་དེ་དེ་འདྲ་རེད། བྱས་ཙང་ད་ཕྱི་རྒྱལ་ཚོ་གིས་དྲི་བ་བཏང་ན་ནི་ཕྱི་ལོགས་ལ་སྐད་རྒྱག་གི་འདུག་བ། ད་ག་རེ་རེད་ཟེར་དུས་སྒང་ལ་ཁོ་ཚོས་མ་ཤེས་པ་རེད། རེད་པ། བྱས་ཙང་མ་ཤེས་པ། ཤེས་ཉེན་ལོག་པའི་དེ་འདྲ། ད་ཕྱི་རྒྱལ་ཚོ་ལ་ད་ད་ལྟ་དེ་འདྲའི་འགྲེལ་བཤད་བརྒྱབ་པ་རེད། དེ་ཡིན་ན་བོད་པའི་ནང་ལོགས་ལ་ཡ་ད་མགོ་མ་ཚོས་མཁན་འཚོལ་མཁན་ནི་དུས་འཚོལ་མཁན་རང་རེད། ཁོ་འཚོལ་འགྲོ་གི་རེད། ད་མགོ་མ་ཚོས་མཁན་གཅིག་ལ་ག་འདྲ་སེ་འགྲེལ་བཤད་བརྒྱབ་ཟེར་ན་ཨ་ནི་ཁོ་ཚོ་བོད་སྐྱབས་གནས་ལོག་པ། ད་དེ་ལ་བལྟས་ན་ནང་པ་མ་རེད་ཟེར་ནས། འོ་ན་ནང་པ་མ་རེད་ཟེར་ལབ། ད་ལྷག་པར་དུ་ད་རྡ་རམ་ས་ལ་ལ་ཆོས་ལུགས་ཀྱི་ཚོགས་འདུ་ཚོགས་ནས་ང་ཚོ་ཤུགས་ལྡན་བསྟེན་མཁན་དེ་གས་དེ་ཨ་ནི་ནང་པའི་ཆོས་བརྒྱུད་ཆེན་པོ་བཞི། ད་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་རེད་པས། གཅིག་གི་ནང་ལོགས་ནས་སྤེལ་བ་ཡིན། དེའི་ནང་ལ་མེད། རེད་པ། ད་ནང་པ་མ་རེད་ཟེར་ད་ག་ད་དེ་ནང་པ་མ་རེད་ཟེར། ནང་པའི་ནང་ནས་བུད་པ་ཡིན། ཡིན་ན་ཅིག་རྒྱབ་ཡོད་རེད་ད། ང་ཚབས་ཆེན་པོ་ཅིག་རྒྱབ་ཡོད་རེད། དེ་ག་རེ་རེད་ཅིག་ཕྱིན། ད་དེ་ནང་པ་རང་སྤེལ་བ་ཡིན་ཟེར། ཁོ་ཚོ་ཚོགས་འདུ་ཚོགས་ནས་མི་ནང་པ་ནས་སྤེལ་ཡ་ཡོད་རེད་པས། ཡོད་མ་རེད་པ། ད་དེ་འདྲའི་ལུགས་སྲོལ། ཚོགས་འདུ་ཚོགས་ས་ཡིག་རྒྱབ་དེ་ནས་དེ་འདྲ་བྱས་ནས་ནང་པ་ནས་སྤེལ་ཡ་ཅིག་ཁྱོན་ནས་མེད་པ། ནང་པ་ཡིན་མ་ཡིན་ས་དེ་མི་སོ་སོ་སོ་གི། འོ་སོ་སོ་སོ་གི་ད་རེད་པ། རེད་ལ་རེད་པ། དེ་སྐྱབས་གནས་དཀོན་མཆོག་གསུམ་ལ་ཡ། འོ་དེ། རང་གི་ཡིད་ཆེས་ཡོད་མེད་ཐོག་ནས། དེའི་ཐོག་ནས་འགྲོ་དགོས་རེད་པ། ལ་རེད། དེ་ག་རང་རེད། ཨ་ནི་བྱས་ཙང་ད་ཁོ་ཚོ་བརྗོད་ལ་ཨ་ནི་ད་དུང་དེའི་ནང་ལོགས་ལ་ཡ། ག་རེ་རེད་གོ། ད་དེ་ཚིག་འདི་ངས་བསམ་ཏག་ཏག་ཅིག་དྲན་གྱི་མི་འདུག་དེ་གང་ལྟར། ནང་པའི་ཆོས་ལ་འཇུག་པའི་སྒོ་སྐྱབས་འགྲོ་དང་འགལ་བ་དོལ་རྒྱལ་བསྟེན་པ་ཡིན་ཙང་ནང་པའི་ཆོས་ལ་འཇུག་པའི་སྒོ་སྐྱབས་འགྲོ་དང་འགལ་བར་བརྟེན། ཨ་ནི་ག་རེ་ཟ་ཅེས་ནང་པ་མ་རེད་ཟེར་ན་ག་རེ་ཟ་ཅེས་ནང་ཆོས་ལུགས་ཤིག་ནས་བུད་ན་རེད་པ། རེད་རེད། རྒྱུ་མཚན་དེ་བཀོད་དགོས་རེད། འོ་རྒྱུ་མཚན་དེ་འདྲ་བཀོད་འདུག་ནང་པ་མ་ཡིན་ག་ཟེར་ན་ད། སྐྱབས་འགྲོའི་བསླབ་བྱ་དང་འགལ་སོང་ཟེར། ག་རེ་ཟེར་ན་ད། ཨ་ནི་འཇིག་རྟེན་གྲགས་པ། འོ་དེ་འདྲ་ཅིག་ཡོད་རེད། འོ་དེ་འདྲ་ཅིག་ཡོད་རེད། དེ་འདྲ་བཤད་སོང་བ། དེ་ཡིན་དུས་སྒང་ལ་ད་མ་གཞི་དེའི་སྐོར་ད་ལས་གསལ་པོ་དེབ་ནང་ལོགས་ལ་གསལ་ཐག་ཆོད་ཅིག་ཡོད་རེད་པ། ལ་ཡོད་རེད། གསལ་ཐག་ཆོད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཁོ་ཚོ་གི་ད་བོད་པའི་ནང་ལོགས་ལ་ཡ་ནང་པ་མ་རེད་མདོག་མདོག་བྱས། ནང་པ་ནས་ཕུད་ཡ་ཡོད་པ་དེ་ཚོགས་འདུ་ཚོགས་ནས་ཕུད་ཡ་ཡོད་པ་ཅིག་ད། ད་དེ་ཚོ་ལྟས་ངན་རང་རེད། རྣམ་རྟོག་རང་རེད་པ། ད་དེ་འདྲ་གོ་མ་མྱོང་རེད་པ་ད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ང་རང་ཚོ་ཆོས་སྐྱོང་བསྟེན་མཁན་ཚོ་ཡིན་ན་ཁོ་དེ་ལ་དཔའ་ཞུམ་དགོས་ཡ་ད་ག་གལ་ཆེ་ཡོད་མ་རེད། ནང་པའི་སྤེལ་གྱི་ཡིན་ཟེར་ནས་ཁོ་ཚོ་སྤེལ་ཡ་ད་དུས་ནམ་ཡང་ཡོད་མ་རེད་པ། རེད་རེད། ད་དེ་འདྲ་སྤེལ་གྱི་ཡིན་པ་ཡིན་ན། དེ་ད་དེ་ནས་རེད་པ་ལ། དེ་སྔོན་མ་རྒྱལ་བ་རིན་པོ་ཆེ་ཁོ་རང་ཡིན་ན་ཆོས་སྐྱོང་བསྟེན་དགོས་རེད། ད་དེ་དུས་ནང་པ་མ་རེད་ཟེར་བ་ཅིག་རེད། ད་དེ་དུས་ནང་པ་མིན་པ་ཡིན་ན་དེའི་ཁ་ཐུག་ལ་དགེ་ཚུལ་སློང་མང་པོ་འགྲོ་གི་ཡོད་རེད། དེ་ནས་དབང་མང་པོ་གནང་བཞག་ཡོད་རེད། ད་དེ་གའི་གང་ག་ག་རེ་ཆགས་རེད། ད་ནང་པ་མིན་པ་ཅིག་གི་རྩ་ནས་དབང་ཞུས་ད་ཅིག་ཅིག་བྱས་ཟེར་ཡོད་མ་རེད་པ། ད་སྐྱབས་འགྲོའི་སྡོམ་པ་དང་སོ་ཐར་གྱི་སྡོམ་པ་དང་སྔགས་དང་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཡག་པོ་ཡོད་མ་རེད། ད་དེ་དུས་ནང་པ་མིན་དགོས་ཅིག་རེད་པ། རེད་རེད། རེད་རེད་པ། ད་དེ་ག་ནང་བཞིན་གྱི་དགའ་ལྡན་ཁྲི་པ་དེ་ག་ནང་བཞིན་བྱུང་བ་རེད། ས་སྐྱ་གི་རེད། འོ་ད་ཚང་མ་མཁན་པོ་མཁན་ཟུར་མང་པོ་ཅིག་སྔོན་མ་ད་ཆོས་སྐྱོང་བསྟེན་པའི་ཁ་ཐུག་དེ་ལ་ནང་པ་མ་རེད་ཟེར་བ་ཅིག་རེད་པ། བྱས་ཙང་ངས་ནང་པ་ཡིན་པ་དང་ནང་པ་དང་དེ་དགའ་ལྡན་ཁྲི་པ་ཡིན་ལ་ནང་པ་མ་ཡིན་པ། ནང་པ་ཡིན་ལ་དགའ་ལྡན་ཁྲི་པ་མ་ཡིན་པ་མུ་བཞི་བརྩི་དགོས་འདུག་ཟེར་གྱི་རྒྱུ་མཚན་དེ་དེ་ཏག་ཏག་ཆགས་རེད། ད་དེ་འདྲ་རང་རེད། ཨ་ནི་གང་ལྟར་ཆོས་སྐྱོང་བསྟེན་གྱི་ཡིན་ཟེར་དུས་ནང་པ་མ་ཡིན་པ་ཆགས། ཆོས་སྐྱོང་མཚམས་བཞག་པའི་ཉིན་ཀ་དེ་ག་རང་ནི་ནང་པ་ཆགས་འགྲོ་མཁན་ཅིག་ད་ལུགས་སྲོལ་སྐད་ཆ་མ་བིན་ཁོ་རང་ཧམ་པ་རྐྱང་རྐྱང་བཤད་ཀྱི་ཡོད་རེད་པ། རེད་རེད་རེད། ཅིག་དེ་འདྲ་ཡིན་དུས་གང་ལ་ད་དེ་མགོ་མ་ཚོས་པ་རེད་ཟེར་ཏེ་ཆབ་སྲིད་ཀྱི་སྐད་ཆ་བཤད་པ་རེད། རེད་ཅེས་མ་གཏོགས་ཅིག་གི་མགོ་མ་ཚོས་པའི་ག་གེ་ཡོད་མ་རེད། མགོ་ཚོས་ཐག་ཆོད་རེད། མགོ་ཚོས་ནས་དམ་བཅའ་བརྟན་ཐག་ཆོད་བྱེད་དགོས་རེད་པ། རེད། བྱས་ཙང་དེ་འདྲ་ཡིན་དུས་གང་ལ་དེ། གལ་སྲིད་མགོ་མ་ཚོས་པ་ཡིན་ན་ཁོ་རང་མགོ་ཚོས་ཡག་གི་གསལ་བཤད་ད་ཅིག་ཡག་པོ་རྒྱུ་མཚན་ཡང་དག་ཅིག་གནང་དགོས་དགོས། འོ་དེ་ག་རང་རེད། དེ་འགན་བཟུང་བའི་རྟགས་རེད། འོ་དེ་ག་རང་རེད། ད་མགོ་ཚོས་ཀྱི་མེད་ན་ཡང་དེ་ག་རང་རེད། མགོ་ཚོས་ཡག་གི་དངོས་གནས་དྲང་གནས་ཀྱི་རྒྱུ་མཚན་གསལ་ཞིང་གསལ་བ་ཅིག་ཁུངས་ལུང་མི་སུས་བལྟས་ན་འོ་དེ་དངོས་གནས་རེད་བསམ་ཡག་ཅིག་བཤད་ཡག་ཡོད་ན། ལགས་རེད་ལགས་རེད། ད་བསམ་བློ་བཏང་ཡོད་རེད་པ། མི་གང་ག་མ་ཤེས་དོན་གོ་མི་གང་ག་ལ་དེ་རེད་པ། མི་གང་ག་ཧ་གོ་རེད་པ། ད་ལྟའི་གནས་ཚུལ་ཧ་གོ་རེད་པ། གཅིག་ནས་དེ་འདྲ་རེད། ད་ཡིན་ན་ད་ལྟ་བར་དུ་བོད་བསྟན་སྲིད་ལ་གནོད་ཀྱི་འདུག་རྒྱལ་བའི་སྐུ་ཕྱྭ་ལ་གནོད་ཀྱི་འདུག་ཟེར་དེ་གང་ག་ད་རྫུན་རྐུབ་ཐོན་ཚར་བ། དེ་ཚང་མ་ཐོན་ཚར། ད་ཐོན་ཚར་བ། དེ་རྒྱུ་མཚན་རེད་པ། འོ་དེ་རེད་པ། བྱས་ཙང་ད་ཁོ་རང་ལ་ག་གལ་ཅིག་གི་དེ་རྩ་བ་ཉིད་ནས་མི་འདུག་རེད་པ། ཁོ་རང་ག་གལ་ཅིག་བྱེད་ཐུབ་མི་འདུག་པ། རེད་བ། རེད་རེད་རེད། ད་ཁོ་རང་བྱེད་མ་ཐུབ་པ་དེ་མི་མང་ལ་ཟིང་ཆ་ལངས་དམ་སྲི་བཏང་བསྡད་ན་དེ་ཆོ་ག་རེ་ཡོད་རེད་ད། ཆོ་ཁྱོན་ནས་མེད་པ། ཁོ་དེ་འདྲའི་གི་དཔེ་དེ་དཔེ་ཨུ་ཚུགས་བརྒྱབ་ནས་བྱེད་དགོས་ཡ་ཅིག་ཡིན་པ་ད་ཁོ་རང་རང་ནུས་པ་ཅིག་བཟོས་ད། རེད་བ་ལ། བྱས་ཙང་དེ་ཁོ་རང་ལ་ནུས་པ་ག་གེ་ཅིག་མི་འདུག་སྔས་མ་ཡིན་ན་ནི་དཔེ་དོལ་རྒྱལ་གྱི་མིང་སྨོས་ནས་ཨ་ནི་མནན་པ་བྱས་པ་ཡིན་ཟེར་ནས་དེ་འདྲའི་དེབ་དེ་འདྲའི་ནང་ལ་ཐོན་འདུག་བ། དེ་རྒྱལ་བ་རིན་པོ་ཆེའི་བཀའ་སློབ། འོ་བཀའ་སློབ་ཅིག་ནང་ལ། དོལ་རྒྱལ་སྐོར་གྱི་བཀའ་སློབ་ཕྱོགས་བསྡུས་དེབ་ཐོན་ཅིག་ནང་དེ་འདྲ་བྲིས་འདུག་བ། འོ་དེ་བྱས་འདུག་བ། ལགས་སོ་ལགས་སོ། ད་བྱས་ཙང་དེ། ང་ལ་དེ་འདྲ་ཟེར་མཁན་བྱུང་བ། རྣམ་རྒྱལ་གྲྭ་ཚང་དུ་ཡ་གི་ལ་ཡ་བསྡད་བསྡད་མཁན་གཅིག་གིས་ང་ལ་དེ་འདྲ་ལབ་མཁན་བྱུང་། ད་གནས་ཚུལ་དེ་ད་མིང་བཏགས་ན་ཆོ་མི་འདུག་ད་ང་ཚོ་གི་དགེ་བཤེས་གཅིག་ཡོད་རེད། ལགས་སོ། དེ་གི་ནས་གྲྭ་པ་དེ་ལ་སྐད་ཆ་དྲིས་པ་རེད། ད་ཁྱེད་ཚོ་ད་རྣམ་རྒྱལ་གྲྭ་ཚང་དེ་ཚོ་ད་དཔེ་སྐྱིད་པོ་རེད་བ་ཟེར། དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཡིན་ན་དཔེ་མཐུན་རྐྱེན་འཛོམས་ཐག་ཆོད་རེད། ང་ཚོ་གྲྭ་ས་ནང་བཞིན་གྱི་དཀའ་ལས་གས་རྒྱབ་པའི་ཞིང་ཁ་ནས་ཁྱེད་ཚོ་བཏབ་དགོས་བྱུང་ཡོད་མ་རེད། སྐྱིད་པོ་ཞེ་པོ་ཅིག་རེད། ག་པ་ག་པ་ཟེར་གྲྭ་པ་དེ་གས། ང་ཚོ་དཔེ་མི་ཚེ་དཀའ་ལས་ཡོད་ཟེར། དཔེ་ནམ་ཉིན་མཚན་གཉིས་ལ་ད་ང་ཚོ་ཚོགས་འཚོགས་ཡ་ལ་རྫོགས་ཡ་ཡོད་མ་རེད། ཨ་ལས་ནི་ཁྱེད་ཚོ་མཚན་ལ་ག་རེ་ཚོགས་འཚོགས་ཡ་ཡོད་རེད། རྒན་གྱིས་དྲིས་པ་རེད། མཚན་ལ་ག་རེ་ཚོགས་འཚོགས་ཡ་ཡོད་རེད་ཟེར་དུས་སྒང་ལ། ཨ་ནི་ཁོས་གི་དེ་ཟེར། ཨོ་མཚན་ལ་ཞེ་པོ་ཚོགས་དགོས་རེད། དེ་ནི་ག་རེ་ཚོགས་དགོས་རེད་ཟེར་དུས་སྒང་རྡ་རམ་ས་ལ་གི་དེ་ལོ་གསར་ཚར། ཨ་ནི་དཔྱིད་ཆོས་ཡོད་རེད་བ། རེད། དཔྱིད་ཆོས་དེ་ཚར་ནས། དཔྱིད་ཆོས་ཚར་ནས་དེ་བ་ཚ་ལ་ཅི་ལ་ཡ་དེ་མཐུ་སྒྲུབ་གི་ཡོད་ད་དོ། མཐུ་སྒྲུབ་ནས། མཐུ་དེ་བདུན་གསུམ་21སྒྲུབ་གི་ཡོད་ད། དེ་སྒྲུབ་དུས་སྒང་ལ་དེ་ཉིན་མཚན་གཉིས་ལ་གྲྭ་པ་དེ་སྔགས་བགྲང་ཡ་དེ་དེ། བའི་གྲྭ་པ་10་ཙམ་15་ཙམ་ག་ཚད་འགྲོ་གི་ཡིན་འགྲོ་རེས་ཅིག་བྱེད་དགོས་ཡིན་ས་རེད་བ། བྱས་ད་ཉིན་མཚན་གཉིས་ལ་ཁོ་དེ་སྒྲུབ་དགོས་རེད་བ། བྱས་ཙང་དེ་བྱེད་དུས་སྒང་མཚན་ལ་དག་པ་ཚོགས་པ་འགྲོ་དགོས་རེད་བ། ད་དེ་འགྲོ་དེ་ཉི་མ་གཅིག་ད་རྒྱལ་བ་རིན་པོ་ཆེ་རང་ཚོགས་ལ་ཕེབས་ཀྱི་རེད་ས། དེ་ཉི་མ་གསུངས་སོང་ས། ད་སྔས་མ་ཆོས་ལུགས་ཕན་ཚུན་ཕར་ཚུར་མཐུ་རྒྱག་རེས་བྱས་ཞེ་པོ་ཅིག་གི་དཔེ་ཞེ་པོ་ཅིག་བཤད་འདུག་བ་ཟེར། ད་དེ་ག་རེ་ཡིན་ན་མིན་ན། ད་བྱས་ཡོད་ན་ད་ལྟ་བྱེད་དགོས་རེད། དེ་དེ་ག་རང་དེ་འདྲ་གསུངས་སོང་། འདི་མཐུ་དེ་ག་འདྲ་ཟེར་རེད་ཟེར་ངས་བྱས། མཐུ་དེ་གི་ད་ཁོ་རང་སྣང་མེད་བྱས་བཤད་ཀྱི་འདུག་དེ་ནང་ལ་དཔེ་ཚིག་འདྲ་བོ་དེ་ལ་དཔེ་ཚིག་གཉིས་དེར་འདུག་དཔེ་ཚིག་གཅིག་དེ་ནང་ལ་བསྟན་དགྲ་རྒྱ་དམར་ག་རེ་ཟེར་ཅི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 ་ཟེར་མཁན་གཅིག་འདུག་གཅིག་གི་དེ་ནང་ལ་ཡང་སྨོན་ལམ་ལོག་པའི་དམ་སྲི་དོལ་རྒྱལ་འཁོར་དང་བཅས་པ་ཅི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 ་ཟེར། ཨ་ནི་དེ། དེ་འདྲས་འདུག་བ། བྱས་ཙང་ང་ཚོ་གང་ག་དཔེ་མཐུ་རྒྱག་ཡག་གི། མ་གཞི་ཁོ་རང་གིས་མིང་དངོས་སུ་སྨོས་ནས་བཟློག་པ་བྱས་པ་ཡིན་ཞེས་གསུང་གི་འདུག་བ། འདུག་འདུག་འདུག་ད་དེ་དངོས་གནས་དྲང་གནས་རེད་འདུག་དེ་ལོ་ལྟར་རེ་བཞིན་མཐུ་རྒྱག་གི་ཡོད་འདུག་བ། བྱས་ཙང་དེ་འདྲས་མཐུ་རྒྱག་འདུག་རེད། བྱས་ཙང་དེ་འདྲས་ཀྱི་མཐུ་རྒྱག་པའི་དེ་འདྲས་བྱེད་ཀྱི་ཡོད། ད་དེ་ནུས་པ་ཡོད་ན་དེ་འདྲས་བརྡབ་གསིག་བཏང་མ་བསྡད་ཁོ་རང་རང་ཅིག་བྱས་དང་། རེད་དེ་ད་གཙང་མ་ཆགས་རེད། གཙང་མ་ཆགས་རེད་བ། མི་གང་ག་བརྡབ་གསིག་བཏང་དགོས་ཡ་མི་འདུག་བ། གང་ག་མ་སྐྱིད་པ་བཟོས་ནས་ཆོ་མི་འདུག་བ། བྱས་ཙང་ད་དེ་འདྲའི་ཨུ་ཚུགས་བརྒྱབ་ནས་གནང་གི་འདུག་བ། ཨེ་ནི་དེ་མ་ཚད་པའི་ཨེ་ནི་ས་སྐྱ་བདག་ཁྲི་དང་ཡང་བླ་ཆེན་ཚོ་ཅིག་གདན་འདྲེན་ཞུས་བྱས་ནས་ཡང་དེ་ལ་ཡང་སྲི་གནོན་བྱས་བྱས་ཡོད་ས་རེད། དེ་ད་ཆོས་སྐྱོང་གི་ད་ཅིག་མཚན་དང་སྐུ་པར་དང་དེ་འདྲའི་མང་པོ་ཅིག་ས་དོང་ལ་སྦས་བྱས་བྱས་ད་དེ་ཡང་གནས་ཚུལ་མང་པོ་ཅིག་འདུག་ད་དེ་འདྲ་གི་དེ་མཉམ་དུ་ལ་ཡ་ད་བླ་མ་དང་མི་ག་ལ་གང་འཚམ་ཅིག་མཉམ་དུ་སྦས་པའི་ད་དེ་གནས་ཚུལ་གལ་ཆེན་ཅིག་འདུག་ད་དེ་ཨ་ལ་ད་ལ་དེ་བཤད་ན་ཏོག་ཙམ་མང་དྲགས་ཡོད། བྱས་ཙང་དེ་འདྲས་ད་དེ་འདྲས་ཀྱི་མཐུ་དང་ནུས་པ་སྟོབས་ཡོད་པ་ཡིན་ན་ཁོ་རང་རང་གི་ཕར་ཅིག་ནུས་པ་བསྟན་བཞག་ན་འགྲིག་གི་འདུག་ག་དེ་ནི་ཁོ་རང་ལ་ནུས་པ་མི་འདུག་ད་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གྱིས་ད་བོད་ཀྱི་ཐད་ལ་ཡ་ཅིག་བོད་སྐད་ཅིག་ག་རེ་ཟ་བསྟན་སྲིད་ཡིན་ན་ཅིག་ལ་གནོད་ཀྱི་འདུག་ཟེར། བོད་བསྟན་སྲིད་ལ་ནི་གང་ག་ཁོ་རང་གིས་གནོད་སོང་བ། མ་གཏོགས་ཅིག་གི་ཆོས་སྐྱོང་ག་གེ་ཅིག་གནོད་ཡ་ག་ཡོད་མ་རེད་བ། ད་དེ་ག་ཁ་ངན་བཞག་ན་མ་གཏོགས་ཅིག་ག་གེ་ཅིག་གནོད་ཡོད་མ་རེད། ད་ཚེ་རིང་མཆེད་ལྔ་ཁོ་རང་གཉིས་ཁ་མཐུན་བྱས་བྱས་ཚེ་རིང་མཆེད་ལྔ་གིས་འོ་ས་ག་རེ་ཟ། ཤུགས་ལྡན་གྱིས་ནི་རྒྱ་མི་གི་དམག་མི་ཁྲིད་འགྲོ་གི་འདུག་ས་ག་རེ་ཟ། ཅིག་མང་པོ་ཞིག་འདུག་བ། རྒྱ་མི་ལ་རོགས་བྱེད་ཀྱི་འདུག་ཟེར་མཁན་འདྲ་བོ་ཅིག་དང་ཅིག་དེ་པོ་ཏ་ལ་སྒོ་ལ་ཡ་རྒྱ་མི་དར་ཆ་བཙུགས་རོགས་བྱེད་ཀྱི་བསྡད་ཤག་ཟེར་མཁན་བཟོ་རོགས་ཅིག་ད་ག་གེ་མོ་ལངས་ཡ་སྐད་ཆ་དེ་ཞིག་མང་པོ་ཅིག་བཤད་བསྡད་འདུག་བ། ད་ཁོ་རང་ཚོ་ཁ་མཐུན་བྱས། དེའི་བཟོ་འདྲ་ཅིག་རེད་མ་གཏོགས་ཅིག་ད་དེ་ཚོ་གང་ག་གད་མོ་ལངས་ཡ་སྐད་ཆ་བཟོ་འདྲ་ཅིག་མ་གཏོགས་མི་ཉན་ལོ་ཅིག་དང་ལོ་རྒྱུས་ནང་ལ་འཁོད་ལོ་བའི་སྐད་ཆ་བཟོ་འདྲ་ཅིག་ད་མི་འདུག་གནས་ཚུལ་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་དུས་ག་ལ་ད་ཤེས་མཁན་དེ་ཁོ་རང་གཅིག་པོ་རེད། ད་གཞན་པ་གང་ག་མ་ཤེས་མཁན། ཁོ་རང་རྩ་བའི་བླ་མ་བརྒྱུད་པའི་བླ་མ་ཡོངས་སུ་རྫོགས་པ་མ་ཤེས་མཁན། ང་ཚོའི་གྲྭ་སར་ཅིག་ཟེར་བའི་ཐོམ་ནག་ཅིག་གཙོ་ཐོམ་དང་འོ་ད་ཐོམ་ནག་རང་རེད། དགེ་རྒན་དེ་ཚོ་གང་ག་དེ་འདྲ་ཆགས། ཤེས་མཁན་དེ་ཁོ་རང་གཅིག་པོ་ཆགས། ཡ་དེ་འདྲ་བྱས་དུས་གང་དེ་ཡིད་ཆེས་ཡོད་མ་རེད་བ། དགེ་རྒན་གང་ག་ལོ། དགེ་རྒན་གང་ག་ལོ་ལ་ཡ་ནི་ནོར་སྐྱོར་དང་དེ་ནི་ལམ་ལོག་པ་རེད་ཟེར་དུས་གང་ལ་ད་ང་ཚོ་རྩ་བ་དེ་ཐུག་ཡོང་གི་འདུག་ང་རང་ཚོ་གང་ག་ལོ་དེ་རེད། བླ་མ་དེ་གའི་གང་ག་ནོར་འཁྱོག་ཡིན་ན་ད་དེ་གའི་གི་གསུང་གང་ག་ནོར་འཁྱོག་ཆགས་འགྲོ་བ་རེད། ལ་རེད་བ། དེ་བརྒྱུད་པ་དེ་ཚང་མ་ལོ་སྐྱོན་ཅན་ཆགས་འགྲོ་བ་ལ། དེ་ཡིན་དུས་གང་ལྟར་མཛུབ་གུ་བཙུགས་ས་ཁྱོན་ནས་མེད་པ། ཐམས་ཅད་སྐྱོན་ཅན་ཆགས་རེད། འོ་ད་དེ་འདྲ་ཆགས་ཡོང་དུས་གང་ལ་ནི་རང་བསྟན་རང་གིས་བཤིག་ཟེར་དེ་ད་དངོས་གནས་ཆགས་ཡོང་། བྱས་ཙང་དེ་འདྲ་ཡིན་དུས་གང་ལ་དེ་ང་ཚོ་ཁས་ལེན་ཐུབ་ཀྱི་ཡོད་མ་རེད་ལ། ཁས་ལེན་ཡག་ག་གེ་ཡོད་མ་རེད། ཁས་ལེན་ཡག་གི་རྒྱུ་མཚན་ཡོད་མ་རེད། ཁོ་ཚོ་ཤེས་ཀྱི་ཡོད་མ་རེད་ཟེར་དེ་དེ་ག་ཚང་མ་བཤད་བཞག་རེད་མ་གཏོགས་ག་གེ་ཡོད་མ་རེད། ད་དགེ་ལུགས་པ་ཡིན་ན་ཡང་རེད། ས་དགེ་བཀའ་རྙིང་སུ་རེ་ཅིག་ཡིན་པ་ཡིན་ན་ཡང་། ཡོན་ཏན་ཡོད་མཁན་ཚོ་ཕལ་ཆེ་བ་གི་དེ་ག་རང་ཤེས་ཀྱི་ཡོད་རེད། སེམས་གཏིང་ལ་གད་མོ་ཤོར་ཡ་རང་བཞིན་མ་གཏོགས་ག་གེ་ཡོད་མ་རེད། ཤེས་ཀྱི་ཡོད་རེད། ད་འགའ་ཤས་ནི་ཡང་ཆབ་སྲིད་ཀྱི་དགོས་མཁོ་དང་། འགའ་ཤས་ནི་ཡང་ཁོ་ཕ་གིའི་ཡང་སོ་སོ་གི་དོན་དག་རེ་བྱས། ད་དེ་འདྲའི་གི་དོན་དག་ལ་རེད་མདོག་མདོག་བྱས་མཉམ་དུ་རྒྱུག་མཁན་ནི་ཏོག་ཙམ་ཡོང་གི་རེད་བ། དེ་མ་གཏོགས་གཅིག་གི་དགེ་ལུགས་པ་ཚོ་ཡིན་ནའི་ཤེས་ཀྱི་ཡོད་རེད། ང་ཚོ་ཁ་ཤས་ཀྱིས་ཅིག་ཡིན་ན་དགེ་ལུགས་པ་རེད་ཀྱི་མི་འདུག་དགེ་ལུགས་པ་སྤྱི་པའི་གི་མ་རེད་པ་ཟེར་གྱི་མ་རེད། ད་མི་རེ་ཟུང་རེ་ཟུང་ནི་ཁོ་རྒྱབ་ལྗོངས་དེ་འདྲ་ཡོད་རེད་བ། ལ་རེད་བ། ད་དེ་འདྲ་དགེ་ལུགས་པ་རང་གི་དེ་ཅིག་ལ་རྒྱ་དང་མཚན་མཐོང་ལ་བསམ་བློ་མ་བཏང་ནས་བྱེད་མཁན་དེ་འདྲ་ཡོད་རེད་མ་གཏོགས། ཅིག་མང་ཆེ་བ་དེ་ད་ང་ཚོ་བལྟས་ན་ཧ་གོ་འདུག་གང་ག་གི་ཤེས་ཀྱི་ཡོད་རེད། འཇམ་ཐིང་ངེ་བསྡད་ཡོད་རེད་དེ། རེད་བ་ལ། ད་དེ་འདྲ་ཡིན་དུས་གང་ལ་དེ་ཚོ་རེད་ད། ད་དེ་གི་གནས་ཚུལ་དེ་དེ་འདྲ་ཅིག་བྱས། ཁོ་རང་གིས་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་རེད། 100%་ང་ཚོ་གསལ་ཐག་ཆོད་ཤེས་ཀྱི་ཡོད་རེད། ལོ་རྒྱུས་མང་པོ་མཐོང་ཚར་རེད། རྒྱུ་མཚན་ག་རེ་གི་ཆ་ནས་བལྟས་པ་ཡིན་ན་ཡང་དེ་ཤེས་ཀྱི་ཡོད་རེད། དེ་ཁོ་རང་གིས་ཤེས་ཀྱི་ཡོད་མ་རེད་ཟེར་ཡ་དེ་གལ་ཡོད། རྒྱུ་མཚན་ཁྱོན་ནས་མཐོང་གི་མི་འདུག་ཨ་ལ་ད་རོབ་རོབ་བཤད་ན་དེ་འདྲ་ཅིག་ཡིན། ད་དེ་ནས་ཁོ་རང་གིས་རྟག་པ་རེ་ཞིག་གི་ནི་ངའི་གསུང་ཆོས་ལ་མ་ཡོང་། ཨུ་ཚུགས་བརྒྱབ་ནས་བཤད་པ་རེད་ད། ད་རྒན་གྱིས་ད་ལྟ་དྲི་བ་གནང་ཡ་གཅིག་དེ་ཡིན། རེད་རེད། མ་ཡོང་བ་ཤེས་ཀྱི་ཤེས་ཀྱི་ལ་ཡང་མ་ཡོང་མ་ཡོང་ཟེར་ལབ་ཡ་ཅིག་ཡོད་རེད་བ། རེད། ཡོང་འགྲོ་ཉེན་མེད་པ་སོང་། ལབ་པ། བྱས་ཙང་ད་དེ་མ་ཡོང་མ་ཡོང་ཟེར་ཡ་དེ་ཁོ་རང་ག་རེ་བཤད་པ་རེད་ཟེར་ན། དེ་སྐད་ཆ་དེ་ཡར་བསླང་ཡ་གི་ཆེད་དུ། དེ་ཁོ་སྐད་ཆ་གཅིག་མ་གཅིག་བསླང་ཡ་དགོས་རེད་བ། རེད་རེད། ཐོབ་རྒྱག་གོ་རྒྱག་བཤད་ན་དེ་མི་གང་གད་མོ་ཤོར་གི་རེད་བ། རེད། བསླང་ཡ་གི་ཆེད་དུ་མ་ཡོང་མ་ཡོང་ཟེར། ཡང་སུ་དེ་སླེབས་ཡོད་ཀྱི་མ་རེད་ཟེར། མ་ཡིན་ག་ཟེར། གལ་སྲིད་སླེབས་ཡོད་པ་ཡིན་ན་ཡོང་ན་འགྲིག་གི་མ་རེད་ཟེར་ནས་ལབ་རོགས། ད་ཐོག་མར་96་གི་གཡས་གཡོན་དེ་བ་ལ་ཧ་གོ་ལ་མ་གོ་བྱས་ནས་འགྲོ་མཁན་རེ་རེ་གཉིས་རེ་ཡོད་སྲིད་ཀྱི་རེད། ལགས་སོ། ཏན་ཏན་ཡོད་སྲིད་ཀྱི་རེད་བ། ལགས་རེད། ད་རྗེས་སུ་ད་དེ་ནས་ཧ་གོ་བ་ཡིན་ཙང་སུ་གང་ཅིག་འགྲོ་གི་མ་རེད། དེ་འགྲོ་ནས་ག་རེ་བྱེད་དགོས་རེད། དམ་ཉམས་བསགས་རོགས་རེད་མ་གཏོགས་ཅིག་དེ་འགྲོ་ནས། རེད་རེད། ད་ཁོ་རང་དེ་ལ་ཆོས་ནས་ནི་ཡིན་པ་ཅིག་བཤད་ཡ་མ་གང་ག་སྲིད་དོན་བཤད་གི་ཡོད་རེད། གལ་སྲིད་ཀྱི་ཆོས་གཅིག་བཤད་པ་ཡག་པོ་གཅིག་བཤད་པ་ཡིན་ན་ཡང་མཇུག་དེ་ལ་བར་གང་བཏོན་ནས་ཡང་རྙོག་དྲ་གཅིག་ལངས་གི་རེད་བ། ང་ཚོ་སྔས་མ་རྒན་རབ་རྒྱས་ཟེར་མཁན་ཆོས། ཕོ་བྲང་ཁམས་ཚན་ནས་རྒན་རབ་རྒྱས་ཟེར་མཁན་ཅིག་རེད། རྒན་གྱིས་དེ་འདྲ་གསུང་གི་རེད། ད་རྒྱལ་བ་རིན་པོ་ཆེ་གི་མགོ་དེ་ལ་ཡང་དེ་ནས་པའི་གསུང་ཆོས་དེ་མེ་ཏོག་རེ་ཅིག་གནང་རེད། མཇུག་དེ་ཐལ་བ་ར་གང་ཤོད་ནས་འགྲོ་གི་རེད། རྒན་གྱིས་དེ་འདྲ་གསུངས་བྱས་དེ་བཟོ་འདྲ་ཅིག་རེད། མཇུག་དེ་ཡང་གང་ག་མ་སྐྱིད་པ་ཅིག་བཟོས། དེ་བཞིན་གནང་གི་འདུག་བ། དེ་དེ་འདྲ་ཅིག་རེད་ལ། ནི་ལྷག་པར་དུ་ཡང་ནི་ད་ཆོས་སྐྱོང་བསྟེན་མཁན་མ་ཡོང་ཟེར་ལབ་ནས་ད་ང་ཚོ་དེ་ནི་ཕྱིས་སུ་ད་དེ་2008་ནས་ད་ག་བ་ག་བ་དེ་དེ་སྔས་ནས་ཁྱོན་འགྲོ་མཁན་ཡོད་མ་རེད། ད་རྡོ་རྗེ་གདན་ལ་ཕྱག་འཚལ་མཁན་དང་དེ་འདྲ་ནང་ནས་མགོ་མ་ཚོས་པ་བྱས་ནས་བལ་ཡུལ་ནས་ཨ་ཅག་གཅིག་འགྲོ་ཤག་གསུང་ཆོས་གཅིག་ལ་གཅིག་ལ་འགྲོ་འདུག་བ། འགྲོ་དུས་གང་ལ་མ་ཡོང་ཟེར་དུས་གང་ལ་དེ་ཨ་ཅག་དེ་ཁ་ཐུག་དེ་ག་རང་ནས་ལངས་ནས་བྱས་ཡོང་འདུག་བ། ད་དེ་འདྲས་ཀྱི་གཅིག་མགོ་མ་ཚོས་ནས་གཅིག་གཉིས་ཅིག་ད་དེ་དུས་བྱུང་ཡོད་ཟེར་བ། ད་དེ་གང་ག་ད་ཤེས་ཚར་བར་ག་རེ་བྱེད་ག་འགྲོ་བ་དེ་ལ། དེ་འགྲོ་དེ་ན་ད་སྨྱོན་པ་རང་རེད། ཨ་ནི་དེ་འདྲས་ཡིན་དུས་གང་ལ་དེ་འགྲོ་མཁན་ཁྱོན་ནས་ཡོད་མ་རེད། ད་ཡིན་ན་མ་འགྲོ་ཟེར་གི་རྒྱུ་མཚན་ག་རེ་ཟེར། མ་ཡོང་ཟེར་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྐད་ཆ་དེ་ཡར་བསླང་ཡག་གི། ཅེས། འོ་སྐད་ཆ་བསླང་ཡག་གི་ད་ང་ཚོ་གི་ཕ་གི་ཅིག་དེ་བཟོ་གི་ཡོད་རེད། ཕ་གི་ཅིག་ག་རེ་ཟེར་བ་རེད། ཅིག་ག་རེ་ཟེར། སྐད་ཆ་བསླང་ཡག་གི་ད་ཕ་གི་ཅིག་འགོ་བཙུགས་ཡག་དེ་བྱ་བ། འགོ་བཙུགས་ཡག་དེ་བཟོ་གི་ཡོད་རེད། མ་གཏོགས་ཅིག་ག་གེ་མ་རེད། ད་ཁོ་རང་གི་འགོ་བཙུགས་ཡག་དེ་བཟོ། དེ་འདྲ་ཡིན་དུས་གང་ལ་སུ་གང་འགྲོ་མཁན་ཡོད་མ་རེད། ད་དེ་འགྲོ་ནས་ག་རེ་བྱེད་དགོས་རེད། སྨྱོན་པ་རང་རེད་མ་རེད། བྱས་ཙང་དེ་ཡིན་དུས་གང་ལ་ཁོ་རང་ཚོ་ཤོག་ཤོག་ཟེར་མི་དེ་འགྲོ་མཁན་ཡོད་མ་རེད། ད་དེ་ཁྱེད་རང་ཚོ་མ་ལབ་ཟེར། ང་ཚོ་ཉིས་སྟོང་ག་ཚོད་ནས་གཅིག་གི་ནང་ལོགས་ལ་སྔས་མ་ཡིག་ཆ་བཀྲམ་ཡོད་རེད། ན་རེད། བྱས་ཙང་དེ་འགྲོ་ནས་ང་རང་ཚོའི་ཆོས་སྐྱོང་བསྟེན་མཁན་ཚོའི་སོ་སོ་དམ་ཚིག་ལ་གནོད་ཡ་རང་རེད་མ་གཏོགས་ཕན་ག་གེ་ཡོད་མ་རེད་བ། དེ་འགྲོ་ནས་ཆོ་ག་རེ་ཡོད་རེད། དེ་ནི་མི་གནོད། མ་གཞི་ད་དེར་འགྲོ་ནས་ཁོ་སྐད་ཆ་ཚབས་ཆེ་ས་ཅིག་ནས་བཤད་པ་ཡིན་ན་རྒྱལ་བ་རིན་པོ་ཆེའི་གསུང་ཆོས་ཞུས་ནས་ཅི་སི་སི་ཊེམ་དུལ་ཡ་ཟེར་ན་འགལ་མི་འདུག་བ། མི་འདུག་མི་འདུག་བ། ཅི་ཞིག་འདི་ལ་རྒྱ་གར་འདི་འདྲ་ཞིག་གོ་ཡ་ཅིག་བྱུང་སོང་། ཨ་ནི་ད་དུ་ཚང་སྤྱོད་འཇུག་གསུང་ཆོས་ཞུ་བར་འགྲོ་མཁན། སྤྱོད་འཇུག་གསུང་ཆོས་མང་པོ་ཞུས་ན་མི་དེ་སྤྱོད་པ་ཉེ་རུ་ཉེ་རུ་འགྲོ་གི་འདུག་འོ་འགྲོ་གི་ཡོད་རེད་ཟེར་ནས་བཤད་དེ་འདྲ་གི་སྐད་ཆ་བཤད་སྲོལ་བྱུང་སོང་ཨ། བྱས་ཙང་བྱས་ཙང་། ད་དུ་ཚང་སྤྱོད་འཇུག་གསུང་ཆོས་ཞུ་བར་འགྲོ་མཁན་མང་པོ་འགྲོ་མཁན་དེ་ཚོ་སྤྱོད་པ་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད་ཟེར་ཞིག་ཁོང་ཚོས་ད་དེ་བཟོ་ཞིག་འདུག་བ། ད་དེ་རྒྱུ་རྐྱེན་ད་ཁ་ཤས་ཡོད་གི་རེད། རྒྱུ་རྐྱེན་གཙོ་བོ་གཅིག་ནི་ཁོ་གསུང་མཁན་ཁོ་རང་རང་མ་དུལ་བ་གཞན་མི་དུལ་རེད་བ། རེད་རེད། རང་མ་དུལ་ན་གཞན་དུལ་ཡ་ཡོད་མ་རེད་བ། རེད་རེད། ཨ་ནི་རང་ཉིད་སོ་སོ་དེ་རྦད་དེ་དེ་འདྲས་ཀྱི་དེ་ནི་གཤིས་ཀ་གྱོང་པོ་ཅིག་འཁྱེར་ནས་ཨ་ནི་ད་དེ་མ་གིའི་བཤད་ས་དེ་ག་དེ་དེ་དུལ་ཡ་ཡོད་མ་རེད་བ། དེ་འདྲ་བོ་ཆགས་ཡོང་གི་རེད་བ། བྱས་ཙང་དེ་ད་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་རེ་རེ་ནང་དུ་ཟིང་ཆ་ཡོད་ཡོད་པ་རེད་དོ། ཟིང་ཆ་ཡོད་རེད། སྤྱོད་པ་ངན་འགྲོ་གི་ཡོད་རེད། སྤྱོད་པ་ངན་རེ་ཞེ་པོ་འགྲོ་གི་འདུག་བ། བྱས་ཙང་དེ་འདྲ་བྱེད་དུས་སྒང་ལ་ད་དེའི་ཆ་ནས་ཡིན་ན་ཡང་ད་ང་ཚོ་འགྲོ་བསྡད་ན་ད་ཁྱོན་ནས་ཡོང་ཡ་ཡོད་མ་རེད། ཨ་ནི་གཉིས་ནས་ཡིན་པ་ཡིན་ན་ཡང་ད་ཁོང་རང་གི་དེ་ཆོས་དང་སྲིད་འབྲེལ་འདྲིས་བཏང་ཡ་དེ་མང་ཐག་ཆོད་རེད་དེ། ཨ་ནི་ང་ཚོ་དེར་འགྲོ་བ་ཡིན་ན་སོ་སོ་གི་ཏོག་ཙམ་ཅིག་གི་སེམས་ལ་སྒེར་སེམས་འདྲ་བོ་ཅིག་དང་སེམས་དུལ་བའི་རྣམ་པ་འདྲ་བོ་ཅིག་ཡོད་པ་ཡིན་ན་ཡང་ང་དེ་སྡུག་རུ་འགྲོ་ཡ་མ་གཏོགས་ཅིག་གི་ག་གེ་ཡོང་ས་མ་རེད་བ། ལགས་སོ་ལགས་སོ། ལགས་རེད། རྒྱུན་ནས་ཡོང་ས་མ་རེད། བྱས་ཙང་ད་དེ་འདྲ་བྱེད་དུས་སྒང་ལ་ད་དེ་འགྲོ་མཁན་ཡོད་མ་རེད་ལ། ད་ད་ལྟ་རྒན་གྱིས་དྲི་བ་དེ་གནང་པ་རེད། བྱས་དེ་ག་རེ་ཡིན་ན་གསུང་ཡ་དེ་དེ་དངོས་གནས་རེད། མི་ག་མང་པོ་ཅིག་གི་དོགས་པ་ཡོད། ད་དེ་ག་རེ་བྱས་ནས་གསུང་བསྡད་ཀྱི་ཡོད་ན་བསམ། བྱས་དེ་ཁོ་རང་འགོ་བཙུགས་ཡ་སྐད་ཆ་འགོ་བཙུགས་ཡ་ཆེད་དུ་གསུང་དགོས་རེད་མ་གཏོགས་ཅིག་གི་གཞན་པ་སུ་གང་འགྲོ་མཁན་ཡོད་མ། ད་དེང་སང་། རེད་རེད། ད་དེ་ག་ག་འགོ་ཚོས་ཚར་བ། རེད་རེད། ད་སུས་འགྲོ་གི་རེད། ཡོང་རོགས་ཟེར་ནའི་འགྲོ་གི་མ་རེད་ད། ད་ཡོང་རོགས་བྱེད་ཟེར་ནའི་འགྲོ་གི་མ་རེད། དེ་འདི་འདྲ་ཡིན་དུས་སྒང་ལ་དེ་དོགས་པ་ཁྱོན་ནས་ཡོད་མ་རེད་བསམ་གྱི་འདུག་འོ་ལགས་སོ། ཁྱེད་ལ་ད་ཐུགས་རྗེ་ཆེ། ད་ཡང་བསྐྱར་ཨ་ནི་བཀའ་འདྲི་གཅིག་ཞུས་ཆོག་པ་བྱེད། ཞུ་ཡ་ཡིན། ད་དེ་ག་རེ་ཟེར་ན་ད་རྒྱལ་བ་རིན་པོ་ཆེ་དང་དེ་ནས་ད་ག་ནང་བཞིན་བཙན་བྱོལ་གཞུང་ཟེར་དགོས་ར་ཚོགས་པ་ཟེར་དགོས་ར་ད་དེ་གི་ད་བར་མན་ཆད་ད་ཨ་ནི་གཞུང་འདི་དེ་ཉིད་དེ་ཚོ་ཨ་ནི་གཞུང་འདི་དེ་ཉིད་དེ་ཚོ་ཁོང་ཚོ་མ་ཤེས་པ་དང་ཨ་ནི་བཤེས་གཉེན་ལོག་པའི་རྗེས་སུ་འབྲང་མཁན་རེད། ད་ད་བར་མ་ནི་ཕྲང་ཕྲང་གསུངས་བསྡད་ཀྱི་ཡོད་རེད་བ། ལགས་རེད། ད་དེ་དགེ་ལུགས་པའི་ངོས་ནས་ཆ་བཞག་པ་ཡིན་ན་ད་སྐྱབས་རྗེ་ཕ་བོང་ཁ་ཡབ་སྲས་ནས་མང་ཆེ་བ་བརྒྱུད་པ་ཅིག་གིས་ད་བཤེས་གཉེན་ལོག་པ་རེད་ཟེར་ད་གསུང་གི་ཡོད་རེད་བ། དེ་རྗེས་སུ་འབྲང་མཁན་རེད། ད་དེ་གི་ལོག་པ་དེ་གི་རྩ་བ་འདྲ་པོ་དེ་ག་ནས་བྱུང་བ་རེད་ཟེར་ན་ད་དང་པོ་ཐོག་མ་ད་ས་སྐྱ་ནས་མར་བྱས་ནས་བྱུང་བ་རེད་བ། ཆོས་སྐྱོང་གི། ལགས་རེད། ས་སྐྱའི་ཨ་ནི་བདག་ཆེན་བསོད་ནམས་རིན་ཆེན་གྱིས་ཨ་ནི་ཆོས་སྐྱོང་ལ་ཡ། ཆོས་སྐྱོང་ལ་ད་མངའ་གསོལ་མངའ་གསོལ་ཟེར་བ་ལ་གཟེངས་བསྟོད་རེད་བ། མངའ་གསོལ་གཟེངས་བསྟོད་ཟེར་དང་པོ་ཐོག་མ་འགོ་བཙུགས་ས་དེ་ད་ས་སྐྱའི་བདག་ཆེན་བསོད་ནམས་རིན་ཆེན་ནས་མར་བྱུང་བ་རེད་བ། ལགས་རེད། དེ་ནས་མར་བྱས་ནས་ད་ས་སྐྱའི་ཅིག་བདག་ཆེན་དང་ཨ་ནི་ས་སྐྱའི་ཨ་ནི་བླ་ཆེན་མི་ཆེན་ཅིག་མང་པོ་ཅིག་གིས་ད་དེ་ནས་མར་བསྟེན་གསོལ་བྱས་ཡོད་རེད་བ། ལགས་རེད། ད་ཡིན་དུས་ཙང་གི་དེ་གའི་དེ་ཡང་ཨ་ནི་བཤེས་གཉེན་ལོག་པའི་གྲངས་ལ་ཅིག་བཞག་ཐུབ་ཀྱི་ཡོད་ན་བཀའ་འདྲི་ཞུ་ཡ་ཡིན། ནོ་ནོ་སོ། ནོ། དེ་གའི་དེ་ཡང་བཤེས་གཉེན་ལོག་པ་གྲས་ལ་ཡིན་ན། ལགས་རེད། ད་དགེ་ལུགས་པའི་ཕྱོགས་དེ་གའི་ད་བཤེས་གཉེན་ལོག་པ་རེད་ཟེར་ནས་ད་དངོས་སུ་གསལ་ཁ་བཏོན་གསུངས་ཚར་རེད་བ། འོ་རེད། ལགས་རེད། ད་ས་སྐྱའི་དང་པོ་ཐོག་མ་འགོ་བཙུགས་མཁན་དེ་གའི་དེ། ལགས་རེད། བཤེས་གཉེན་ལོག་པའི་གྲས་ལ་ཡག་གི། ལགས་རེད་བ། འོ། ཁས་ལེན་ཐུབ་ཀྱི་ཡོད་ན་ཟེར་བཀའ་འདྲི་ཞུ་རེད། ལགས་རེད། ད་ཁས་ལེན་ཐུབ་ཡ་ཁྱོན་ནས་ཡོད་མ་རེད། རེད་བ། ད་དེ་ཚོ་དྲངས་ཏེ་ཁས་ལེན་ཐུབ་ཡ་ཡོད་མ་རེད་ལ། དགེ་ལུགས་པའི་ནང་ལ་བཤེས་གཉེན་ལོག་པ་རེད་ཟེར་ན་དེ་ང་ཚོ་ཁས་ལེན་མ་རེད། ཁས་ལེན་ཐུབ་ཀྱི་མ་རེད། འོ་ད་དགེ་ལུགས་པ་སུ་ལ་ཟེར་ན་དེ་ཆོས་སྐྱོང་བསྟེན་པའི་རྒྱུ་མཚན་གྱིས་དེ་བཤེས་གཉེན་ལོག་པ་རེད་ཟེར་ན་དུས་ནམ་ཡང་ཁས་ལེན་ཐུབ་མ་རེད། དེ་རིགས་པ་ཡང་དག་ཅིག་མ་རེད་བ། ལགས་རེད། ལྷག་པར་དུ་ས་སྐྱ་དཔལ་ལྡན་ས་སྐྱ་བ། ད་དེང་སང་ད་ཉེ་ཆར་ཟེར་བ་རེད་བ། ད་དེང་སང་ས་སྐྱ་ཁོངས་ལ་བསྟེན་མཁན་མེད། བསྟེན་པ་དེ་ཡང་དེ་ནི་ག་རེ་ཟ་དེ་ག་ཅིག་ཨ་ནི་བ་གི་མི་མ་ཡེ་ཨ་ནི་ཡུལ་ལྷ་གཞི་བདག་ཐེབས་ཆག་དེ་འདྲས་ཅིག་གསོལ་མཆོད་བྱས་པའི་བཟོ་འདྲ་ཅིག་མ་གཏོགས་ཡོད་མ་རེད་མདོག་མདོག་བྱས་གསུང་གི་ཡོད་རེད་བ། རེད་རེད། རེད་བ། བྱས་ཙང་དེ་དེ་འདྲས་རེད་མི་འདུག་བ། ཡོང་སོང་། སྤྱིར་བཏང་ད་དེ་འདྲ་ཡང་མ་རེད་ལ། སྤྱིར་བཏང་ད་དེ་ད་ག་རེ་ཟེར་བ་རེད། མི་མང་མགོ་སྐོར་ཟེར་བ་རེད། ད་ཅིག་མེད་འགྲོ་བསམ་གི། ས་སྐྱ་གི་བདག་ཆེན་རྣམ་པ་དེ་ཚོ་དང་ད་བདག་ཆེན་བསོད་ནམས་རིན་ཆེན་དེ་ཡང་དཔེ་མི་སྲིད་ཀྱི་ས་སྐྱ་གི་བདག་ཆེན་དཔེ་ད་རེད། ད་སྐབས་དེ་དུས་ཀྱི་ད་ཅིག་དཔེ་བསྟན་པའི་བདག་པོ་རང་རེད། བསྟན་པའི་བདག་པོ་རང་རེད་ལ། ནས་དེ་ནས་རྨོར་ཆེན་དང་ད་དེ་གི་དེ་གང་ག་ལོ་དཔེ་ཞེ་པོ་ཅིག་གི་དཔེ། སྙན་བརྒྱུད་ཀྱི་བསྟན་པའི་བདག་པོ་ས་སྐྱའི་སྙན་བརྒྱུད་ཀྱི་བསྟན་པའི་བདག་པོ་རྐྱང་རྐྱང་བྱུང་འདུག་བ། ཡང་སོ། ད་དེ་ས་སྐྱའི་གདུང་རབས་རིན་ཆེན་དེ་ག་རེ་གསེར་གྱི་བང་མཛོད་རེད་པ་གཅིག་ནང་ལ་དེ་ཁོ་ད་དེ་ཚོ་གང་ག་གསལ་པོ་ཞེ་པོ་འདུག་བ། ཡང་སོ། ལྷག་པར་དུ་དེ་ནི་དེ་ཚོ་གང་ག་ལོག་གི་དེ་རྣམ་ཐར་ནང་ལ་འབུར་དུ་ཐོན་པ་ཅིག་ལ་ག་རེ་ཟེར་ན་ཆོས་སྐྱོང་ཐམས་ཅད་བྲན་དུ་བཀོལ་འདུག་མཁན་རྐྱང་རྐྱང་ཡོད་ཟེར་ནས་ཟེར་འདུག་ད་ཆོས་སྐྱོང་ཐམས་ཅད་བྲན་དུ་བཀོལ་ཟེར་བྱས་པ། ལགས་རེད། བྲན་དུ་བཀོལ་མཁན་དེ། ང་ཚོ་ད་ང་རང་ཚོ་རང་ག་བའི་བཤད་ཚུལ་བྱས་པ་ཡིན་ན་བྱང་ཆུབ་སེམས་དཔའ་གི་མ་གཏོགས་ཆོས་སྐྱོང་དེ་བྲན་དུ་བསྟེན་པ་དེ་ཡོད་མ་རེད་བ། ཆོས་སྐྱོང་བསྟེན་ཚུལ་དེ་ལ་བླ་མ་ལྟར་བསྟེན་པ། དེ་ནས་སྲིང་མོ་ལྟར་བསྟེན་པ། མ་ལྟར་བསྟེན་པ། བྲན་ལྟར་བསྟེན་པ། གྲོགས་ལྟར་བསྟེན་པ། ད་བསྟེན་ཚུལ་མང་པོ་ཅིག་ཡོད་རེད་བ། དེའི་ནང་ནས་སོ་སོ་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཡོད་མཁན་དེ་གིས་ཆོས་སྐྱོང་དེ་བྲན་ལྟར་བསྟེན་ཐུབ་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་དེ་ཚོ་གིས་ད་ཆོས་སྐྱོང་སྲུང་མ་དེ་ཚོ་བྲན་ནང་བཞིན། ད་བྲན་གཡོག་ཟེར་དུས་སྒང་ལ་ཨ་ནི་ཁོ་སྦྱིན་བདག་དེ་གིས་ག་རེ་བྱེད་ཤོག་ཟེར་ན་ད་དེ་གང་ག་བྱེད་དགོས་མཁན་ཅིག་རེད་བ། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་བྲན་ལྟར་བསྟེན་པ་ཚོ་བྱང་ཆུབ་སེམས་དཔའ་རང་གི། ད་གང་ལྟར་བྱང་ཆུབ་སེམས་དཔའ་ཡིན་པ་ན་ནི་བསྟེན་མཁས་པ་ཅིག་རེད། ད་བྱང་ཆུབ་སེམས་དཔའ་ནང་ལ་ད་ས་ལམ་གྱི་རིམ་པ་མང་པོ་ཡོད་རེད། དེ་ཚོ་ནི་ཁོ་གནས་ཚུལ་ཁ་ཁ་ཅིག་རེད་བ། རེད་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ཆོས་སྐྱོང་ཐམས་ཅད་བྲན་དུ་བཀོལ་ཐུབ་མཁན་རྐྱང་རྐྱང་ཡིན་ཟེར་ནས་དེ་ཚོ་གང་ག་ལོག་གི་རྣམ་ཐར་དེ་ནང་དེ་གསལ་གྱི་འདུག་བ། ད་ཆོས་སྐྱོང་ཐམས་ཅད་བྲན་དུ་བཀོལ་ཐུབ་མཁན་ཅིག་གིས་ཨ་ནི་ད་ལྟ་དེ། ཆོས་སྐྱོང་རྡོ་རྗེ་ཤུགས་ལྡན་དེ་ཨ་ནི་སྐྱབས་གནས་ཀུན་འདུས་ཡིན། རེད་བ། ད་དེ་འདུག་བ། དེ་ངས་དེ་ཚིག་དེ་མ་བརྗེད། འདི་ནང་ཅིག་འདུག་བ། བསྐང་གསོ་རང་བདག་ཆེན་ཀུན་དགའ་བློ་གྲོས་ཀྱི་གསུང་ཅིག་རེད། ད་དེ་གསུང་ནང་ལོགས་དེ་ལ་ཡང་ད་འདི་འདུག་བ་ལ། སྤྱིར་བཏང་འདི་ང་རང་ཚོ་གི་ད་ལྟ་ནས་སྐྱབས་རྗེ་བདེ་ཆེན་སྙིང་པོའི་བསྐང་གསོ་རྒྱས་པ་ནང་གི་བསྐང་བ་ད་ལྟ་དེ་ཆོས་འཁོར་སྐྱོང་བའི་དེ་ཆ་ཚང་དེ་ཆོས་སྐྱོང་རིགས་ལྔ་གི་དེ་ཆ་ཚང་ཡོད་བསྡད་པ་དེ་བསྐང་བ་རྫིག་པོ་དེ་དེ་ནས་བཏོན་པ་ཡིན་ཟེར་ནས་གསུངས་འདུག་བ། དེ་ཏག་ཏག་རེད་ཤག་འདི་ན་ཆ་ཚང་ཚིག་ཇི་མ་ཇི་བཞིན་དེ་ག་རང་རེད་འདུག་བ། དེ་ཙམ་མ་ཚད་པའི་དེ་ནི་སྤྱིར་བཏང་གི་ད་ཆོས་སྐྱོང་གི་བསྐང་གསོ་ཡོངས་སུ་རྫོགས་པ་གི་ཕལ་ཆེར་གཞི་བཞག་ས་དེ་ས་སྐྱའི་བསྐང་གསོ་ཆེན་པོ་དེ་ཚོ་རེད་ཤག་བསྐང་གསོ་དེ་ཚོ་ཚིག་སྦྱོར་རྫིག་པོ་ཧང་སང་བ་ཅིག་རེད། བྱས་ཙང་ཨ་ནི་བསྐང་བ་དེ་དེ་ག་རང་ལ་གཞི་བཞག་ཤག་གཤེགས་གཏོར་ཕུལ་ཡ་དེ་ཡང་ད་འདིའི་ནང་གི་བཤགས་པ་ཡིན་ན་གཅིག་གི་དེ་འདྲ་གཅིག་གི་ཚིག་ལ་མར་གཞི་བཅོལ་ནས་གཤེགས་གཏོར་དེ་དེ་འདྲ་བསྒྲིགས་གནང་ཤག་བྱས་ཙང་གང་ལྟར་བསྐང་བ་དེ་གི་བསྐང་གསོ་དེ་གི་འགྲོ་སྟངས་དེ་ཆ་ཚང་ས་སྐྱ་གི་དེ་ག་རང་ནས་གཞི་བཞག་གནང་འདུག་བ། ད་དེ་ཞོར་འཕྲོས་འདྲ་ཅིག་རེད། རེད། ད་ཨ་ལེ་ངས་ནི་འདི་ཞེས་ཞུས་ཤག་འགྲིག་གི་ཡོད། དེ་ས་སྐྱ་གི་ད་བདག་ཆེན་ཀུན་དགའ་བློ་གྲོས་ཀྱི་དེ་གསུང་དེ་ནང་ལོགས་ལ་གསུང་རྫིག་པོ་འདི་རེད་དོ། ད་དེང་སང་ནང་བཞིན་ཡི་དྭགས་ཁ་ལ་རྒྱུ་བ་དེ་ག་ཚོད་ཐེབས་ཆག་བསྟན་པ་རེད་དོ་མི་འདུག་དེ་ཚིག་དེ་ཚོ་ནང་གསལ་གི་འདུག་བ། ཀྱེ། རེད་བ། ཀྱེ། ཀྱེ། སྔོན་ཚེ་བདེ་བར་གཤེགས་པའི་བསྟན་པའི་སྒོར། འདུལ་བ་འཛིན་པའི་དགེ་སློང་ཆེན་པོར་བཞེངས། ཉན་ཐོས་ཐེག་པའི་སྡེ་སྣོད་མ་ལུས་པ། སྐྱོང་བར་བྱེད་པ་ཁྱོད་ལ་ཕྱག་འཚལ་ལོ། ཉན་ཐོས་ཐེག་པའི་སྡེ་སྣོད་སྐྱོང་མཁན་གྱི་སྲུང་མ་ཡིན། བར་དུ་སངས་རྒྱས་བྱང་སེམས་དུ་མའི་དྲུང་། སྨོན་འཇུག་སེམས་བསྐྱེད་བསྟན་སྲུང་ལུང་བསྟན་ཐོབ། བྱང་ཆུབ་སེམས་དཔའི་སྡེ་སྣོད་མ་ལུས་པ། སྐྱོང་བར་བྱེད་པ་ཁྱོད་ལ་ཕྱག་འཚལ་ལོ། ད་ད་ལྟ་འདི་གང་དེ་ཚིག་དེ་འདུག་བ། ག་རེ་ཟ། ཁྱོད་ཀྱི་ཡབ་ནི་ཐབས་མཆོག་དཔག་ཏུ་མེད། ཡུམ་ནི་ཤེས་རབ་ཆེན་པོ་བརྗོད་ལས་འདས། བཙུན་མོ་འཁོར་འདས་བདེ་བ་ཀུན་སྟེར་མ། སྲས་ནི་ཡོན་ཏན་མཐའ་ཡས་རིན་ཆེན་ཏེ། ད་གང་ལྟར་ཆོས་སྐྱོང་དེ་ཡང་གང་ལྟར་བའི་སངས་རྒྱས་རང་བྱས་ནས་རྒྱུ་ཐབས་ཤེས་གཉིས་ལ་བརྟེན་ནས་འཁྲུངས་བཞག་པ་དེ་ག་རང་ཅིག་ལ་དཔེ་དེ་གསུངས་ཡོང་གི་འདུག་བ། དེ་རང་གསུངས་ཡོང་། སྣང་སྲིད་ལྷ་འདྲེ་མ་ལུས་ཁྱོད་ཀྱི་འཁོར། སྙིགས་དུས་རྒྱལ་བའི་བསྟན་པ་སྲུང་བ་ལ། རྒྱལ་ཆེན་ཁྱོད་ལས་ལྷག་པའི་སྲུང་མ་ཆེ། བདག་གིས་ལན་བརྒྱར་བཙལ་ཀྱང་མ་རྙེད་པའི། ལྷ་མཆོག་འཁོར་དང་བཅས་ལ་ཕྱག་འཚལ་བསྟོད། དེ་དེ་འདྲའི་གི་གསུང་རྫིག་པོ་འདུག་བ། རྒྱལ་ཆེན་ཁྱོད་ལས་ལྷག་པའི་སྲུང་མ་ཆེ། བདག་གིས་ལན་བརྒྱར་བཙལ་ཀྱང་མ་རྙེད་པས་ཟེར་ནས་དེ་དུས་གང་དེ་འདྲ་གསུངས་འདུག་དེ་འདྲ་ཅིག་ཨ་ནི་དགའ་ལྡན་པའི་དམ་སྲི་ཡིན་ཟེར་མཁན་ཅིག་དང་། ཡང་མིན་ན་ག་རེ་གདུག་པ་དང་རྒྱལ་འགོང་ལ་ད་དེ་འདྲ་གསུང་གི་རེད་པས་དེ། དེ་སྨྱོན་པ་རེད་པ། དེ་སྐད་ཆ་ཡིན་ན་མ་ཤེས། བྱས་ཙང་ད་དེ་འདྲ་གསུང་གི་རེད། ད་དེ་ནི་མ་ཀྱེ། ཀྱེ་ཟེར་ཡ་དེ་ནི་ང་རང་ཚོ་གི་ད་བསྐང་གསོ་དེ་ཚོ་ནང་ཧུང་དེ་བདག་བསྐྱེད་ཀྱི་འགྲོ་སྟངས་ཆ་ནས་དེ་ལ་ཡང་བདག་བསྐྱེད་དེ་གཙོ་བོ་རྟ་མགྲིན་ལ་བྱས་པ་ཡིན་ཙང་ཀྱེ་དེ་ཡོང་བ་དེ་བྱས། ང་རང་ཚོ་ཧུང་ཟེར་དེ་འཇིགས་བྱེད་ཀྱི་གཙོ་དེ་ཡོང་རྒྱུའི་འགྲོ་སྟངས་དེ་ཡིན་པ་འདྲ། སྔོན་ཚེ་བདེ་བར་གཤེགས་པའི་བསྟན་པའི་སྒོར། འདུལ་བ་འཛིན་པའི་དགེ་སློང་ཆེན་པོར་བཞེངས། ཉན་ཐོས་ཐེག་པའི་སྡེ་སྣོད་མ་ལུས་པ། སྐྱོང་བར་བྱེད་པ་ཁྱོད་ལ་ཕྱག་འཚལ་ལོ། བར་དུ་སངས་རྒྱས་བྱང་སེམས་དུ་མའི་དྲུང་། སྨོན་འཇུག་སེམས་བསྐྱེད་བསྟན་སྲུང་ལུང་བསྟན་ཐོབ། བྱང་ཆུབ་སེམས་དཔའི་སྡེ་སྣོད་མ་ལུས་པ། སྐྱོང་བར་བྱེད་པ་ཁྱོད་ལ་ཕྱག་འཚལ་ལོ། རྒྱུད་སྡེ་རྒྱ་མཚོའི་དཀྱིལ་འཁོར་ཆེན་པོ་རུ། རྡོ་རྗེ་འཛིན་པའི་དབང་བསྐུར་དམ་ཚིག་ཕོབ། ཟབ་མོ་སྔགས་ཀྱི་སྡེ་སྣོད་མ་ལུས་པ། སྐྱོང་བར་བྱེད་པ་ཁྱོད་ལ་ཕྱག་འཚལ་ལོ། ཀྱེ། ཁྱད་པར་བྱང་ཕྱོགས་གངས་རི། ད་སོ་ཐར་བྱང་སེམས་གསང་སྔགས་གང་ག་གི་བསྟན་པ་སྲུང་མཁན་དེ་ཡིན་གསུངས་སོ། ཀྱེ། ཁྱད་པར་བྱང་ཕྱོགས་གངས་རི་ལྗོངས་འདི་ནི། ཐུབ་དབང་ཉི་མས་དངོས་སུ་མ་ཁྱབ་ཀྱང་། ཐུགས་རྗེ་མཚོ་བས་རྣམ་དག་གྲུབ་པའི་མཚོ། ཀུན་གྱི་བསྟན་སྲུང་ཁྱོད་ལ་ཕྱག་འཚལ་ལོ། ད་གངས་ཅན་པ་ཡོངས་ཀྱི་དེ་རེད་དོ། ཀུན་གྱི་བསྟན་སྲུང་། ཕལ་ཆེར་སངས་རྒྱས་སྐུ་ཚབ་ཡིན་མདོག་མདོག་ཅན་གསུངས་འདུག་ ཐུབ་དབང་ཉི་མས་དངོས་སུ་མ་ཁྱབ་ཀྱང་ཟེར། སངས་རྒྱས་དེ་ཞབས་བཅགས་ཐུབ་ཡོད་མ་རེད་དེ། ཕལ་ཆེར་ཁྱེད་རང་ཕེབས་པ་དེ་སངས་རྒྱས་དང་འདྲ་འདྲ་ཡིན་པ་བཟོ་ཞིག་ཐུགས་རྗེ་ཆེ་བའི་རྣམ་འདྲེན་ཙམ་དུ། ཀུན་གྱི་བསྟན་སྲུང་ཁྱོད་ལ་ཕྱག་འཚལ། སྡེ་སྣོད་རྒྱུད་སྡེ་དགོངས་འགྲེལ་མ་ལུས་པ། རང་རང་བཞེད་པས་བཀྲལ་བའི་བསྟན་འཛིན་ཆེ། རྣམ་འདྲེན་ཀུན་གྱི་བཀའ་ཡི་ཕྲིན་ལས་པ། བསྟན་འཛིན་དགྲ་ལྷ་ཆེན་པོ་ཁྱོད། དེ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཚང་མ་གི་དགྲ་ལྷ་ཡིན། ལོ་པཎ་རྒྱལ་བློན་བཟང་པོའི་ཕྱག་རྗེས་ལྟར། རྗེས་འབྲང་སོ་སོར་བཞེངས་པའི་གཙུག་ལག་ཁང་། དགེ་འདུན་སྡེ་དང་བཅས་པ་མ་ལུས་པ། ཀུན་གྱི་དཀོར་བདག་ཁྱོད་ལ་ཕྱག། གཙུག་ལག་ཁང་ཡོངས་སུ་རྫོགས་པའི་དཀོར་བདག་རེད། དཀོར་བདག་ཟེར་སྲུང་མ་ཟེར་བ་རེད། རེད་བ། བསམ་ཡས་ཀྱི་ད་ལྟ་བོད་ཀྱི་རྒྱ་གར་གྱི་སྒྲ་སྒྱུར་གླིང་གི་དཀོར་བདག་དེ་ལ་དཔལ་ཡར་རྒྱལ་པོ་བསྐོས་རེད་བ། ད་དེའི་ཟུར་ཅི་རེད་བ། གཙུག་ལག་ཁང་ཡོངས་རྫོགས་ཀྱི་དཀོར་བདག་ཡིན་ཟེར་གི་འདུག་མངའ་རིས་སྐོར་གསུམ་དབུས་གཙང་རུ་བཞི་དང་། མདོ་ཁམས་སྒང་དྲུག་བོད་ཡུལ་མ་ལུས་པའི། སྐྱེ་འགྲོ་ཀུན་གྱི་མགོན་སྐྱབས་དཔུང་གཉེན་མཛད། གངས་ཅན་ཡུལ་ལྷ་ཆེན་པོ་ཕྱག་འཚལ། རེད་བ། ད་དེ་བོད་ཡོངས་རྫོགས་ཀྱི་ད་སྲུང་མ་ཡིན་ཟེར་ནས་ཟེར་གི་འདུག་དཔེ་ཡུལ་ལྷ་ཡིན་ཟེར་གི་འདུག་ད་ཡུལ་ལྷ་ཟེར་དུས་སྒང་ལ་དེ་ག་ཙིག་གི་ང་ཚོ་ཡུལ་ལྷ་གཞི་བདག་ཟེར་གི་ཐ་མལ་པ་འཇིག་རྟེན་པའི་ཚུལ་སུ་འཇིག་རྟེན་པ་རང་གི་འཇིག་རྟེན་པ་རང་ག་བའི་ཐ་སྙད་པ་ཡིན་ན་ཕྱག་འཚལ་གི་མི་འདུག་དེ་བྱུང་སྟེ་ཕྱག་འཚལ་ལོ་གསུངས། གངས་ཅན་ཡུལ་ལྷ་ཆེན་པོར། གངས་ཅན་ཡུལ་ལྷ་ཁྱོད་ལ་ཕྱག་འཚལ་ལོ། རེད་བ། ད་དེ་ག་ཙིག་འཇིག་རྟེན་པའི་ཡུལ་ལྷ་སུ་ལ་ཕྱག་འཚལ་ཆོག་གི་མ་རེད་བ། བྱས་ཙང་ད་དེ་འདྲ་ཅིག་འདུག་བ། སྐལ་བཟང་རྒྱལ་བ་ཀུན་གྱི་སྲུང་མ་ཆེ། མ་རུངས་བདུད་དཔུང་ཀུན་གྱི་གཤེད་མ་ཆེ། ནམ་ཞིག་མངོན་པར་རྫོགས་པར་སངས་རྒྱས་ནས། དེ་བཞིན་མཛད་པ་སྐྱོང་ལ་ཕྱག་འཚལ་ལོ། ད་རྣམ་ཤེས་པའི་རྣམ་འདྲེན་ག་རེ་གི་དུས་ནས་ད་རྣམ་འདྲེན་དེ་ག་རེ་རེད་གོ། གཅིག་གི་ནང་ལོགས་ལ་ཡང་སངས་རྒྱས་ཀྱི་མཛད་པ་སྟོན་གི་རེད་ཟེར་གྱི་གཅིག་ཡོད་པ་ལ། དེ་ཡོད་པ། ང་ཚོ་རྗེ་རིན་པོ་ཆེ་དེ་རྣམ་འདྲེན་11པ་ལ། མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་དེ་རྣམ་འདྲེན་11པ་མཛད་ཀྱི་རེད་ཟེར་བ་རེད་བ། དེའི་བཟོ་འདྲ་བྱས་ན་དེ་ས་སྐྱའི་གསུང་ཚུལ་ཅིག་ཡོད་པ་འདྲ། ཀྱེ། མདོར་ན་དུས་གསུམ་རྒྱུན་ཆད་ཡོང་མེད་གང་། སྐུ་གསུང་ཐུགས་ཀྱི་གསང་བ་རབ་འབྱམས་ཀྱིས། འཁོར་བའི་རྒྱ་མཚོར་འཁྱམས་པའི་སེམས་ཅན་ཀུན། རྣམ་གྲོལ་དཔལ་སྟེར་ཁྱོད་ལ་ཕྱག་འཚལ་ལོ། དེ་ནི་འབྲེལ་ཚད་དོན་དང་ལྡན་པ་ཟེར་དེ་ནང་བཞིན་རེད། པའི་སྐྱེ་འགྲོ་ཀུན་ལ་ཡང་དེ་ནི་རྣམ་གྲོལ་གྱི་དཔལ་སྟེར་མཁན། སྐྱེ་འགྲོ་ཀུན་ལ་རྣམ་གྲོལ་གྱི་དཔལ་སྟེར་མཁན་འཇིག་རྟེན་གྱི་ལྷ་འདྲེ་སྡུག་ཅག་གིས་སུ་གཅིག་བྱེད་ཐུབ་ཡ་ཡོད་མ་རེད། བྱེད་ཐུབ་ཡ་དེ་འཇིག་རྟེན་པའི་ལྷ་འདྲེ་སྡུག་ཡ་མང་པོ་ཚངས་པ་བརྒྱ་བྱིན་གྱིས་བྱེད་ཐུབ་མ་རེད་པ། ག་གེ་བྱེད་ཡ་ཡོད་མ་རེད་པ། བྱས་ཙང་དེ་འདྲ་ཡིན་དུས་གང་ལ། ད་དེ་ནི་མ་མ་རེད་འདུག་དེ་ལྟར་བསྟོད་དབྱངས་རྒྱ་མཚོས་མཆོད་པའི་མཐུས། ཁྱོད་ཐུགས་དགྱེས་བརྩེའི་མཐུ་སྟོབས་དཔུང་བསྐྱེད་ལ། རྣམ་དཀར་རྒྱས་ཤིང་བསམ་དོན་ཆོས་བཞིན་འགྲུབ་པའི་ཕྲིན་ལས་མཛོད། འོ། ད་ཚིག་དེ་འདྲ་འདུག་འདོད་པ་འདུག་ད་དེ་ཚོ་དངོས་གནས། ད་དེ་ཚོ་དངོས་གནས་ཁུངས་རང་རེད་པ་ལ། རེད་རེད་རེད། ཁུངས་ད་དེ་དུས་གང་ལ། ག་རེ་ཟེར་དགོས་རེད། གཅིག་ལ་ངོ་དགའ་དཔེ་ལེགས་བྱས་ནས་བཟོ་དགོས་ཡ་ནི་གལ་མེད། བདག་ཆེན་དེ་ཚོ་གང་ག་ལོ། དེ་ཚོ་གང་ག་ལོ། བསྟན་སྲུང་དེ་འདྲ་ལ་ཞེད་ནས་བཟོ་དགོས་མ། བསྟན་སྲུང་གང་ག་ལོ་དཔེ་དེ་བྲན་དུ་བཀོལ་ཐུབ་མཁན་དེ་འདྲ་རྐྱང་རྐྱང་གི་མཐུ་སྟོབས་ནུས་པ་ཡོད་པ་རྐྱང་རྐྱང་རེད། ཞེད་སྣང་བྱས་ནས་བཟོ་དགོས་ཡ་གལ་ཆེ་མེད། ད་སྐྱབས་རྗེ་ཕ་བོང་ཁ་ད་སྐྱབས་རྗེ་ཕ་བོང་ཁ་གིས་ཨ་ནི་གཞུང་འདི་བསྟེན་གསོལ་བྱས་པ་དེ་ཨ་ནི་དཔེ་ཞེད་སྣང་བྱས་ནས་བསྟེན་པ་རེད་ཟེར་དུས་སང་དེ་གསུང་གི་འདུག་པ། འོ་དེ་གསུང་གི་འདུག་བྱས་ཙང་ད་དགེ་ལུགས་པའི་བླ་མ་ཚོ་ལ་ཐུབ་ཚོད་བཏང་ནས་ཡིན་པ་ཆ་བཞག་ལགས་རེད། རེད་པ། དེ་ཁས་ད་ལེན་ཡ་ག་གེ་ཡོད་མ་རེད། སྐྱབས་རྗེ་བདེ་ཆེན་སྙིང་པོ་ལ་སྲུང་མ་གི་འཕྲིན་བཅོལ་ད་ག་ཚོད་ཐུབ་ཚོད་བཏང་པ་རེད་ཟེར་དུས་གང་ལ་དེ་རང་རང་དམའ་འབེབས་རེད་མ་གཞི་ག་གེ་མི་འདུག་བ། དེ་ཡིན་ན་ད་ཁྲི་བྱང་རིན་པོ་ཆེ་ལ་ཐུབ་ཚོད་བཏང་པ་རེད་ཟེར་དུས་ཁོ་རང་དགེ་རྒན་དེ་ལྟ་ཟ་གོ་ཟེར་བ་ཅིག་རེད་པ། རེད་རེད། དེ་གང་ག་ལོ་ལ་དེ་འདྲ་ཟེར་བ་ཅིག་རེད། དེ་ཚོ་གང་ག་ཁུངས་ལུང་མེད་པའི་སྐད་ཆ་རང་བཤད་ཤག་ད་བཤེས་གཉེན་ལོག་པ་ཡིན་ན་ད་དེ་ཚོ་ཚང་མ་བཤེས་གཉེན་ལོག་པ་ཆགས་དགོས་རེད། འོ་ད་དེ་གཞུང་འདི་བསྟེན་པ་རྒྱུ་མཚན་བྱས་ནས་བཤེས་གཉེན་ལོག་པ་ཡིན་ན། འོ་ད་བཤེས་གཉེན་ལོག་པ་ཡིན་ན་ད་ས་སྐྱ་དེ་ཚོ་དང་ད་དགེ་ལུགས་ཀྱི་བླ་མ། བླ་ཆེན་ཚོ་ཚང་མ། ད་སྐབས་དེ་དུས་ནས་བཤེས་གཉེན་ལོག་པ་ཡིན་ན་ད་དེ་ནས་མ་བཤེས་གཉེན་ལོག་པ་ག་ཚོད་བར་དུ་སླེབས་ཚར་ད། རེད་པ། ད་ཡོངས་རྫོགས་བཤེས་གཉེན་ལོག་པ་ཆགས་བསྡད་ཡོད་རེད་པ་ལ། ས་སྐྱ་བདག་ཆེན་ནས་བང་བསྒྲིགས་ནས་ཀྱི་བརྒྱུད་པ་བར་མ་ཆད་དུ་ཡོད་པ་གང་ག་ད་ལོག་པའི་ལོག་པ་ལོག་པའི་ལོག་པ་རྐྱང་རྐྱང་འགྲོ་གི་རེད་པ། བྱས་ཙང་དེ་འདྲ་རེད། དེ་འདྲ་ཡིན་དུས་གང་བསྐང་གསོ་དེ་ཚོ་ང་རང་ཚོ་གི་དེ་ནས་བསྐང་གསོ་དེ་ཚོ་ཕལ་ཆེ་བ་དེ་ས་སྐྱ་གི་བསྐང་གསོ་དེ་ཚོ་གཞི་བཞག་བྱས་ནས་ཕར་བྱུང་བསྡད་པ་ཅིག་རེད་ཤག་དེའི་སྒང་ལ་ད་སོ་སོ་སོ་གི་ཨ་ནི་སྐྱེས་བུ་དམ་པ་སོ་སོ་གི་དག་པ་རབ་འབྱམས་ཀྱི་གཟིགས་ངོ་ལ་ཨ་ནི་ཡང་བཞོན་པ་འདྲ་དང་རྣམ་འགྱུར་དང་དེ་ཚོ་གི་ཐོག་ལ་སྐུ་མདོག་ཕྱག་མཚན་ལ་སོགས་པ་དེ་ཚོ་ཐོག་ལ་ཏོག་ཙམ་ཏོག་ཙམ་མ་འདྲ་སོ་སོ་སོ་གཟིགས་ཚུལ་གང་བྱུང་བ་དེ་ག་རང་གཞི་བཞག་མ་གཏོགས་ཅིག་གི་སྤྱིར་བཏང་བསྐང་གསོ་གི་འགྲོས་དེ་དེ་ནང་བཞིན་བྱས་ནས་ཡོང་གི་འདུག་ག་དེ་ཡོང་གི་འདུག་ལ། ཨ་ནི་ད་དེ་བཤེས་གཉེན་ལོག་པ་རེད་ཟེར་དེ་ལ་ད་དེ་ག་རང་བཞིན་དགེ་ལུགས་པའི་ཕྱོགས་ལ་ཡིན་པ་ཡིན་ན་ཡང་བཤེས་གཉེན་ལོག་པ་ལ་བརྩི་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ད་ལམ་རིམ་གྱི་བསྟན་པའི་བདག་པོ་གང་ག་བཤེས་གཉེན་ལོག་པ་བརྩི་བ་ཞིག་རེད། ད་ལྟ་ཁོ་ཚོ་གི་དེའི་ནང་ལོགས་ལ་ཡ་དགེ་ལུགས་པ་གི་དེབ་བཏོན་པ་ཡིན་ཟེར་དེའི་ནང་ལོགས་ལ་བླ་མ་རིན་ཆེན་དབང་རྒྱལ་ཟེར་དེ་ཁོ་ཚོས་ངོ་ཤེས་མི་འདུག་སྲོག་གཏད་ཀྱི་བཀའ་ཟབ་མོ་ཅིག་ཡོད་རེད་ཟེར། ཟབ་མོ་ག་འདྲ་ཆགས་པ་རེད་ཟེར། བླ་མ་རིན་ཆེན་དབང་རྒྱལ་ཟེར་མཁན་དེ་ཨ་ནི་སུ་རེད། དུས་སྔ་ཕྱི་ག་ཚོད་བྱུང་བ་རེད་ཟེར་བཤད་ཀྱི་འདུག་ག་ བྱས་ཙང་ཁོ་ཚོ་དགེ་ལུགས་པ་གི་རྒྱུད་ཁྱོན་ནས་མི་འདུག་བ། ཆོས་བརྒྱུད་ཆུང་ཆུང་ཞེ་དྲག་རེད་ཤག་དེ་ད་དགེ་ལུགས་པའི་མིང་འཁྱེར་བ་རེད་མ་གཏོགས་ཅིག་རེད་བ། དེ་ཡིན་དུས་གང་ལ་བླ་མ་རིན་ཆེན་དབང་རྒྱལ་དེ་དཀའ་ཆེན་ཡེ་ཤེས་རྒྱལ་མཚན་གྱི་ཤག་གི་དགེ་ཕྲུག་རེད་བ། རེད། བྱས་ཙང་དེ་འདྲ་རེད། དཀའ་ཆེན་ཡེ་ཤེས་རྒྱལ་མཚན་གྱིས་ད་ཞབས་ཕྱི་ཞུས་ནས་ལོ་25་26་ཅིག་ག་ཚོད་རྩ་བརྟན་ནས་ཅིག་བཞུགས་ཡོད་རེད། དེ་འདྲ་བཞུགས། དཀའ་ཆེན་ཡེ་ཤེས་རྒྱལ་མཚན་ཤག་དགེ་ཕྲུག་རེད། ད་དཀའ་ཆེན་ཡེ་ཤེས་རྒྱལ་མཚན་ག་རེ་ཟེར་ཏེ་དེའི་རྒྱུ་མཚན་དེ་ནས་སླེབས། ཐད་འདུག་དོ། དཀའ་ཆེན་ཡེ་ཤེས་རྒྱལ་མཚན། དཀའ་ཆེན་ཡེ་ཤེས་རྒྱལ་མཚན་གྱི་དགེ་ཕྲུག་ཡོད་ན་མེད་ན་གཉིས་དེ་ཆོས་སྐྱོང་གི་ད་གཙོ་བོ་བསྟེན་མཁན་ཆགས་བསྡད་ཡོད་རེད་བ། ཨ་ནི་ད་ལྟ་བླ་མ་རིན་ཆེན་དབང་རྒྱལ་དང་སྨྱུང་གནས་བླ་མ། སྨྱུང་གནས་བླ་མ་གཉིས་རེད་ར། སྨྱུང་གནས་བླ་མ་གཉིས་པོ་ཆོས་སྐྱོང་དངོས་ཡིན་ཟེར་བ་རེད་བ། རེད་རེད། ཆོས་སྐྱོང་དངོས་ཡིན་ཟེར་བ་རེད། བྱས་དེ་གཉིས་ཆ་དཀའ་ཆེན་ཡེ་ཤེས་རྒྱལ་མཚན་གྱི། ད་ལྷག་པར་དུ་དེ་ནི་བླ་མ་རིན་ཆེན་དབང་རྒྱལ་དེ་དཀའ་ཆེན་ཡེ་ཤེས་རྒྱལ་མཚན་ཤག་དགེ་ཕྲུག་རང་རེད། ཨ་ནི་ཁོང་སྐྱིད་གྲོང་ལ་ཡི་ད་དེ་ལོ་སྟོང་ནང་ཅིག་བཞུགས་པ་རེད་ལ། ཨ་ནི་པོ་ཏ་ལ་ལ་མར་རྒྱལ་བའི་ཡོངས་འཛིན་གནང་ནས་མར་ཕེབས་དུས་མཉམ་དུ་བྱས་ནས་ལོ་མང་པོ་ཅིག་བཞུགས་པ་རེད། ཕྱིས་སུ་ཁོང་རང་གིས་ད་དགོངས་པ་ཞུས་ནས་ཨ་ནི་རི་ཁྲོད་ལ་ཕེབས་ཡ་བྱས་ནས་ཚེ་དང་སྒྲུབ་པ་མཉམ་པ་ཅིག་གནང་ཡ་བྱས་ནས་རི་ཁྲོད་ལ་ཕེབས་ཀྱི་ཡིན་གསུངས་དུས། ད་རི་ཁྲོད་ལ་ཕེབས་ཀྱི་ཡིན་གསུངས་དུས་གང་ལ་མི་ཁོང་ང་ཚོ་བསྟན་པའི་བདག་པོ་རེད། ལམ་རིམ་གྱི་བསྟན་པའི་བདག་པོ་རེད་ལ། ཨ་ནི་བའི་སྙན་བརྒྱུད་ཀྱི་མཛོད་འཛིན་ད་ཞེ་པོ་ཅིག་རེད། དཀའ་ཆེན་ཡེ་ཤེས་རྒྱལ་མཚན་ཁོང་གིས་གཞན་པ་ཅིག་ལ་འགྲོ་གི་ཡིན་ཟེར་ན་ད་དཀའ་མདོག་ཁ་པོ་རེད་དེ། རི་ཁྲོད་ལ་ཚེ་དང་སྒྲུབ་པ་མཉམ་པ་བྱེད་ཀྱི་ཡིན་ཟེར་ན་དཀའ་གི་མ་རེད་བ་ད། ཨ་ནི་དཀའ་ཆེན་ཡེ་ཤེས་རྒྱལ་མཚན་ག་རེ་གསུངས་ཡོད་རེད་ཟེར་ན། དཀའ་ཆེན་ཡེ་ཤེས་རྒྱལ་མཚན་གྱིས་ད་ཁྱོད་འགྲོ་བ་ཡིན་ན་དེ་ང་བའི་ཞེ་དྲག་གི་ཅིག་ལག་ཐུག་རུ་བརྒྱབ་བྱས་པའི་སྙིང་སྟོན་པ་ཟུར་ཅིག་ཡོང་ས་རེད་ཟེར། ད་ཡིན་ནའི་སྐབས་ཅིག་ཁྱོད་འགྲོ་ཤོག་ཁག་མི་འདུག་ཟེར། འགྲོ་ནས་གནང་བ་གནང་བྱས་ཏེ་མཇུག་ད་ཕར་ཕྱིན་ལྷོ་ཁ་ལ་བཞུགས་བྱས། ད་བླ་མ་རིན་ཆེན་དབང་རྒྱལ་གྱི་རྣམ་ཐར་དེ་ད་ལྟ་དེ་ན་ཡོད་རེད་བ། ང་ཚོ་དེ་ཀི་ཚང་འཇམ་དབྱངས་སྨོན་ལམ་གྱི་གསུང་འབུམ་ནང་ཡོད་རེད། ཀི་ཚང་འཇམ་དབྱངས་སྨོན་ལམ་གྱི་དེ་ཆ་ཚང་བྱས་ནས་གསུངས་ཡོད་རེད། དེ་དེ་ནང་ལ་བྱས་དང་དེ་ཧང་སང་ཡོད་རེད། ཀི་ཚང་འཇམ་དབྱངས་སྨོན་ལམ། ཀི་ཚང་འཇམ་དབྱངས་སྨོན་ལམ་ནས་མཚོན་པ་ཅིག་སྐབས་དེ་དུས་ཀྱི་དེ་ནི་སྙན་བརྒྱུད་བདག་པོ་བསྟན་པའི་བདག་པོ་གང་ག་གི་གསུང་ཆོས་ཞུ་ས་རེད། དེ་འདྲའི་གི་བླ་མ་རྩ་ཆེན་པོ་ཞེ་པོ་ཅིག་རེད། ཁོ་རང་གིས་དེ་ནི་ཆུ་སུ་རྩེད་ཐང་རང་ལ་ཡང་སྨྱུང་གནས་ཀྱི་ལྷ་ཁང་ཅིག་བཟོས་བྱས་ནས་དེའི་ནང་གི་བཀའ་སྲུང་དེ་ལ་ཡང་ཆོས་སྐྱོང་རང་བཙུགས་བྱས་ནས་བྱུང་། ད་ཁོང་གི་ཐུན་མོང་མ་ཡིན་པའི་སྲོག་གཏད་ཀྱི་དཔེ་ཆ་ཅིག་ཡོད་ས་རེད་བ། ད་ཕྱིར་དེ་རིང་ཁ་སང་མཇལ་ཡ་མི་འདུག་བ། གསེར་ཀོང་རྡོ་རྗེ་འཆང་ཞལ་བཞུགས་པའི་ཁ་ཐུག་དེ་བ་ལ་ཡོད་ས་རེད། ག་རེ་ཟེར་ན་གསེར་ཀོང་རྡོ་རྗེ་འཆང་གི་བསྐང་གསོ་གནང་མཁན་དེ་ནས་ཨོཾ་བཛྲ་ཝི་ཀི་པི་ཏ་ན་ཟེར་ད་ཅི་རྡོ་རྗེ་ཤུགས་ལྡན་ཟེར་ཅིག་ཡོད་རེད་བ། རྩ་སྔགས་ཅིག་དེ་བླ་མ་རིན་ཆེན་དབང་རྒྱལ་གྱིས་དེ་ནས་དེ་གི་སྲོག་གཏད་ཀྱི་ཕྱག་དཔེ་ནང་ནས་རྙེད་བྱུང་གསུངས་འདུག་བ། དེ་ཡིན་ཙང་དེ་དུས་སྒང་ལ་སྲོག་གཏད་ཀྱི་ཕྱག་དཔེ་དེ་ཡོད་ས་རེད་བ། ཡོད་རེད་བ། ད་ཕྱིས་སུ་ད་བརླག་པ་ཡིན་ན་ཅིག་བྱས་པ་རེད་བ་ད། མ་གཏོགས་ཅིག་གི་དེ་དུས་ཡོད་ས་རེད་བ། གསེར་ཀོང་རྡོ་རྗེ་འཆང་ཟེར་དུས་ཞེ་དྲག་གི་ཐག་རིང་པོ་མ་རེད་བ། སྐྱབས་རྗེ་བདེ་ཆེན་སྙིང་པོའི་གི་ད་ཁོ་རང་ཚོ་གི་དུས་ལ་ཡོད་རེད་བ། རེད། བྱས་ཙང་དེ་ནི་བྱས་དུས་སྒང་ལ། ཨོཾ་བཛྲ་ཝི་ཀི་པི་ཏ་ན་ཟེར་དེ་གསེར་ཀོང་རྡོ་རྗེ་འཆང་གིས་དེ་བླ་མ་རིན་ཆེན་དབང་རྒྱལ་གྱི་སྲོག་གཏད་ཕྱག་དཔེ་ནང་ནས་རག་འདུག་བ། དེའི་སྔོན་གྱི་དེ་ནི་ཆོས་སྐྱོང་བསྐང་གསོ་གང་ག་ལོག་ལ་ཡང་བཛྲ་ཝི་ཀི་པི་ཏ་ན་ཡོད་མ་རེད་བ། དྷརྨ་པཱ་ལ་མ་གཏོགས་རྩ་སྔགས་དེ་ཡོད་མ་རེད། ཕྱིས་སུ་བསྐང་གསོ་ཁ་ཤས་ནང་ལ་དེ་ཡོད་མ་རེད། བཛྲ་ཝི་ཀི་པི་ཏ་ན་ཟེར་དེ། བྱས་ཙང་བཛྲ་ཝི་ཀི་པི་ཏ་ན་ཟེར་དེ་གསེར་ཀོང་རྡོ་རྗེ་འཆང་གི་བསྐང་གསོ་མཇུག་ལ་མ་གཏོགས་ཅིག་གི་བྱུང་ཡོད་མ་རེད་བ། ད་དེ་བླ་མ་རིན་ཆེན་དབང་རྒྱལ་གྱི་དེ་སྲོག་གཏད་ཀྱི་དཔེ་ཆ་དེ་ནས་བྱུང་འདུག་བ། དེ་བླ་མ་རིན་ཆེན་དབང་རྒྱལ་ཟེར་དེ་བསམ་གྱིས་མི་ཁྱབ་པ་དེ་ནི་གྲུབ་པའི་དབང་ཕྱུག་ཆེན་པོ་ཞེ་པོ་ཅིག་རེད། ད་དེ་ང་ཚོས་རེད་ཟེར་ཨུ་ཚུགས་རྒྱག་དགོས་ཡོད་མ་རེད། ད་དེ་ནི་ད་ལྟ་ཀི་ཚང་འཇམ་དབྱངས་སྨོན་ལམ་གྱི་གསུང་འབུམ་ནང་ལ་དེ་ཁོ་རང་གི་རྣམ་ཐར་ཡོད་རེད། བསམ་གྱིས་མི་ཁྱབ་པ་ཅིག་དེ་ནི་ཞེ་པོ་ཅིག་ཡོད་རེད། བྱས་ཙང་ད་དགེ་ལུགས་པའི་དེབ་སྟོན་མཁན་ཟེར་མཁན་དེ་གའི་དེ་གང་ག་ལོ་དགེ་ལུགས་པའི་དངོས་གནས་དྲང་གནས་ཀྱི་དོན་གྱི་གྲུབ་པའི་དབང་ཕྱུག་ཆེན་པོ་དེ་ཚོ་ཤེས་ཀྱི་མི་འདུག་བ། ཤེས་ཀྱི་མ་རེད། ད་སྐད་གྲགས་ཁོ་རང་བྱུང་ལ་རྒྱུ་ངན་དེ་རེད་འདུག་ཁོང་ཚོ། རེད་རེད། དེ་རེད། བྱས་ཙང་ད་དཀའ་ཆེན་ཡེ་ཤེས་རྒྱལ་མཚན་བཀག་པ་རེད་ཟེར་དེ་ཚོ་ཡང་ཁུངས་འཁྱོལ་ཡོད་མ་རེད། དཀའ་ཆེན་ཡེ་ཤེས་རྒྱལ་མཚན་ཤག་དགེ་ཕྲུག་གི་དེ་ནི་ཆོས་སྐྱོང་གི་སྲོག་གཏད་ཀྱི་ཨ་ནི་རྒྱུན་དེ་སྤེལ་བ་རེད་བ། ཨ་ནི་ཁོ་རང་དཀའ་ཆེན་ཡེ་ཤེས་རྒྱལ་མཚན་ཡང་ག་ས་ག་ལ་ཡང་སྨྱུང་གནས་ཀྱི་དེ་བཙུགས་ཡས་དེ་ཞེ་དྲག་གི་དེ་འདུག་བ། མ་གཞི་སྤྱིར་བཏང་ནས་དེ་ཕན་ཡོན་ཆེན་པོ་ཞེ་པོ་ཅིག་རེད་བ། དེ་ཡིན་དུས་གང་ལ་ད་སྨྱུང་གནས་བླ་མ་རིན་པོ་ཆེ་དེ་ག་རང་ཆོས་སྐྱོང་གི་དེ་བསྐང་གསོ་རྩོམ་ཡོད་རེད་བ། ལགས་རེད་ལགས་རེད། ད་སྨྱུང་གནས་བླ་མ་རིན་པོ་ཆེ་གི་ད་ལྟ་བྱང་གི་བརྒྱ་བྱིན་དེ་སྟག་ལ་ཞོན་པ་དེ་ཁོ་རང་གི་གཟིགས་ཚུལ་དེ་འདྲ་བྱུང་འདུག་བ། ད་དེ་འདྲ་བྱས་ནས་བྱས་ཙང་ད་དེ་གའི་གང་ག་བཤེས་གཉེན་ལོག་པ་རེད་ཟེར་ནས་ལབ་དགོས་བྱུང་ན་ད་ཡོང་ཡ་ཡོད་མ་རེད། ང་རང་ཚོ་གི་སྤྱིར་བཏང་ནས་ད་འོ་དེ་ཕལ་ཆེར་དེ་འདྲའི་བཟོ་འདྲ་ཅིག་བྱས། བྱས་ཙང་དེ་འདྲ་ཡིན་དུས་གང་ལ་ད་དགེ་ལུགས་པ་ཚོ་ལ་ད་ཁོ་རང་ག་རེ་བཤད་པ་ཡིན་ན་ཡང་ད་བཤད་ཐུབ་ཀྱི་ཡོད་ཀྱི་རེད། དེ་ཡིན་ན་ས་སྐྱ་གི་ཕྱོགས་ནས་བསྐང་གསོ་དེ་ཚོ་ལ་བལྟས་པ་ཡིན་ན་ཨ་ནི་ད་ཁོ་རང་དེ་ག་ཚོ་ཡི་དྭགས་ཁ་ལ་བསྒྱུར་བ་རེད་ཟེར་དེ། སོ་སོ་སོ་རྫུན་རྐུབ་སྟོན་ཡ་སྐད་ཆ་རེད་མ་གཏོགས་ཅིག་དེ་ཡོང་ཡ་ཡོད་མ་རེད། ད་ད་ལྟ་དགེ་ལུགས་པའི་གི་དེ་དེབ་དེ་གི་ནང་ལོགས་ཤ་ཟད་རུས་ཟད་ཅིག་ཨུ་ཚུགས་བརྒྱབ་ནས་ཚེས་གྲངས་དང་ད་ཆེ་པོ་ཅིག་ཅག་ཁོ་རང་ཚོ་གི་ཅིག་ད་ག་ཡོད་མ་རེད་དེ་གའི་དེ་ལ། ཁོང་ཚོ་དེའི་ནུས་པ་ག་གེ་ཅིག་ཡོད་ཡོད་མ་རེད། མ་འོངས་པ་རྣམ་དཔྱོད་ཡོད་མཁན་ཅིག་གིས་བལྟས་པ་ཡིན་ན་ནི། རེད་བ། རེད་རེད། ད་མཐའ་གཅིག་ཏུ་ཕྱོགས་ལྷུང་གི་མི་ཡོད་མཁན་ཅིག་གིས་བལྟས་པ་ཡིན་ན་ནི་ཁོ་གནས་ཚུལ་ཕྱོགས་ལྷུང་རང་རེད། དེ་ཁོ་ག་ཡོད་མ་རེད་བ། ཨ་ནི་དེ་ཁོ་ག་ལེ་ག་ལེ་ཁོ་དེ་ཚོ་རེད། བྱས་དེ་འདྲ་ཡིན་དུས་ག་ལ། རྒྱུ་མཚན་གྱི་ཆ་ནས་ང་ཚོ་ལ་དུས་ནམ་ཡང་ཕོངས་ཡ་ཡོད་མ་རེད། རྒྱུ་མཚན་གྱི་ཆ་ནས་ང་ཚོ་དུས་ནམ་ཡང་ཕོངས་ཡ་ཡོད་མ་རེད། ང་ཚོ་དེ་རེད། རྒྱུ་མཚན་གྱི་ཆ་ནས་དུས་ནམ་ཡང་ང་ཚོ་ད་ཁ་སང་ཞུས་པ་ནང་བཞིན་གྱི་མི་མང་པོ་ཅིག་ཐུག་ཚར་རེད་ད། ཁྲི་པ་ཡབ་སྲས་མཁན་པོ་མཁན་ཟུར་ད་དེ་ནི་པ་ལས་བྱེད་མང་པོ་འདུག་ཁོ་རང་ཚོ་དེ་ཡོང་ན་རྒྱུ་མཚན་ཆ་ནས་བཤད་རེས་བྱེད་ཡོང་དུས་ག་རེ་ཁྱེད་རང་ཚོ་ཟེར་དེ་ག་རང་རེད། ད་ཡིན་ནའི་རྒྱལ་བ་རིན་པོ་ཆེ་གཅིག་མིན་གཉིས་མིན་གསུངས་ཙང་ད་ང་ཚོ་ཁག་པོ་འདུག་བ། དེ་བབས་ཡོང་གི་རེད། དེ་རྒྱུ་མཚན་གྱིས་ཁོང་ཚོ་འདང་ཡོད། དེ་མེད་པ་ཡིན་ཙང་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལ་སྔས་མ་གྲོས་ཆོད་བཞག་པ་རེད། གྲོས་ཆོད་བཞག་ཁོང་ཚོ་ག་རེ་བཞག་པ་ཟེར་ན་ད་བྱ་མ་འགྲོ་སྒོ་ང་ལེན་དགོས་འདུག་འོ་ཟེར་གི་ཡོད་པ། བྱས་ཡོད་པ། སྒོ་ང་ལེན་དགོས་ཡོད། བྱ་མ་འགྲོ་སྒོ་ང་ལེན་དགོས་འདུག་དེ་ཅིག་སྲིད་ཇུས་ཤིག་སྤེལ་སོང་ང་། སྲིད་ཇུས་སྤེལ་རེད། བྱ་མ་འགྲོ་སྒོ་ང་ལེན་དགོས་འདུག་ཟེར་ག་རེ་ཟེར་གི་རེད་ཟེར་དུས་སྒང་ལ། སྐད་ཆ་བཤད་རེས་བྱས་ང་ཚོ་ཟིང་ངེ་ཟིང་ངེ་བྱེད་པ་ཡིན་ན་ང་ཚོ་ཁེ་རག་ཡ་མི་འདུག་ང་ཚོ་ད་རྒྱལ་བ་རིན་པོ་ཆེ་གསུང་གི་འདུག་ཟེར་མ་གཏོགས་ང་ཚོ་སྐད་བཤད་ཡ་མི་འདུག་ད་ག་རེ་ཟེར་ན་བྱ་མ་འགྲོ་བ་བྱས་སྒོ་ང་ལེན་དགོས་འདུག་ག་རེ་ཟེར་ན་ཁོ་ཚོའི་ནང་གི་མི་གནད་ཆེ་བ་དེ་ཚོ་ཚུར་འཐེན་ཡ། ཁོ་ཚོའི་ནང་ལོགས་ལ་དཀྲུག་ཤིང་བཅུག་ཡ། དེ་ག་ནང་བཞིན་གྱི་ད་ག་རེ་གསུམ་ཡོད་རེད། ད་གཉིས་དེ་རེད། གཅིག་དེ་ཁོ་ཚོའི་ནང་གི་མི་རེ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 ་ཚུར་འཐེན་དགོས། ད་ག་བ་ཡིན་ན་གཙོ་བོ་དེའི་ལས་ཀ་བྱེད་པ་རེད་བྱེད་རྒྱུ། ག་ཚོད་ཐུབ་ཐུབ་བྱེད་པ་རེད། ད་བྱ་མ་འགྲོ་སྒོ་ང་ལེན་གཅིག་དེ་ལ་ག་རེ་ཟེར་ན་ཁོ་ཚོའི་ནང་ལོགས་ལ་དཀྲུག་ཤིང་བཅུག་ནས། ད་ནང་ལོགས་ལ་མ་མཐུན་པ་བཟོ་ཡ་སྦྱོར་བ། དེ་བྱེད་དགོས་འདུག་གཅིག་དེ་ག་རེ་རེད་བ། ད་གཅིག་ག་ཚོད་གསུམ་ཡོད་རེད། གཅིག་དེ། ག་རེ་བ་ད་གཅིག་རེད། ད་གང་ལྟར་དེ་གསུམ་ཡོད་རེད། བྱ་མ་འགྲོ་སྒོ་ང་ལེན། དེ་གསུམ་ཀ་ལག་ལེན་བསྟར་བ་རེད། ག་ཚོད་ཐུབ་ཐུབ་བསྟར་བ་རེད། རེད་བ། ད་དེ་བྱེད་འདྲ་བྱེད་སྟངས་དེ་འདྲ་ཡིན་དུས་ག་ལ། བྱ་མ་འགྲོ་སྒོ་ང་ལེན་དགོས་ཡ་དེ་ག་རེ་བཤད་རེས་བྱས་ན་རྒྱུ་མཚན་འདང་གི་ཡོད་མ་རེད་བ། དེ་སྔོན་ལ་ནི་དགའ་ལྡན་ཁྲི་པའི་སྐུ་ཚབ་བྱས་དེ་མཁན་པོ་མཁན་ཟུར་བྱས་ཆ་ཚང་མི་ངན་ཕེབས་མ་ལེན་མ་འགྱོད་མེད་པ་ཞེ་དྲག་གནང་བ་རེད། ཡིན་པ་ཡིན་པ། 96ལོར་མ་རེད། 96ལོ་ལ། ཚོགས་འདུ་ཆེན་པོ་ 96ལོ་མཇུག་ལ་ཡང་མཁན་པོ་བྱས་དགའ་ལྡན་ཁྲི་པ་ གདན་ས་སེ་འབྲས་དགེ་གསུམ་ཨ་ནི་རྒྱུད་སྟོད་སྨད། སྟོད་སྨད། འོ་ད་ད་ལྟ་དེ་ར་སྟོད་དང་བཅས་པ་ཆ་ཚང་བྱས་ནས། དགའ་ལྡན་ཁྲི་པའི་སྐུ་ཚབ་དེ་བྱས། དགའ་ལྡན་ཁྲི་པའི་སྐུ་ཚབ་དེ་ལ་ཡང་བློ་གསལ་གླིང་མཁན་ཟུར་རྒན་ཉི་མ་རིན་པོ་ཆེ་བྱས། དགའ་ལྡན་ཁྲི་པ་སྐབས་དེ་དུས་སྒང་ལ་རྒན་བློ་བཟང་ཉི་མ་རིན་པོ་ཆེ་རེད། འོ་ད་དེ་ཡ་གིར་ཕེབས་ང་ཚོ་དང་གོ་བསྡུར་ཞེ་དྲག་བྱུང་རེད། གོ་བསྡུར་ཞེ་དྲག་བྱུང་། གོ་བསྡུར་བྱས་ནས་ད་ང་ཚོ་གི་གནས་ཚུལ་དེ་ཚོ་གང་ག་དཔེ་དེ་ཆ་ཚང་བྱས་ནས་དེ་དུས་སྐབས་དེ་དུས་སྒང་ལ་དཔེ་དེ་རེ་རེ་བྱས་ནས་ཞུས། ཁོ་རང་ཚོ་གིས་མར་བཀའ་སློབ་གནང་ཡ་དེ་ག་དེ་གནང་། ད་དེ་ག་ནས་ཨ་ནི་ཁོ་ཚོ་ང་ཚོ་དང་སྐད་ཆ་བྱས་ཚར་བའི་མཇུག་གུ་ལ་ཨ་ནི་ད་རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་ཡར་འགྲོ་ཡ་རེད། ད་རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་ཡར་འགྲོ་ཡ་བྱས་ནས་ད་དེ་ཡང་གནས་ཚུལ་སྤྱིར་བཏང་མང་པོ་ཅིག་ཡོད་རེད། ཨ་ནི་ཡར་ཕེབས། ད་ཡར་ཕེབས་ནས་ནི་ད་ཞུ་ཡ་གཞན་པ་ག་རེ་ག་རེ་ཡོད་ཟེར། ད་ང་ཚོ་ཚོགས་འདུ་ནང་ལ་ཞུས་བཞག་པ་དེ་གནས་ཚུལ་ཁོ་རང་དེ་ག་གཅིག་ཡོད་རེད་བ། དེ་ག་ཆ་ཚང་གཅིག་ཡོད་རེད་བ། ཨ་ནི་ང་ཚོ་གི་སྐད་ཆ་དྲུག་བྱས། དེབ་བྱས། དམིགས་བསལ་གྱི་སྙན་ཞུ་བཟོས། ད་དེ་ག་དེ་གང་ག་ཞུ་ཡ་ཡིན་ཟེར། གནས་ཚུལ་དེ་འདྲ་དེ་འདྲ་དེ་འདྲ་ཡིན་ཟེར་བྱས་ནས་ད་ཁོ་རང་ཚོ་ཡར་ཕེབས། རྡ་རམ་ས་ལ་ཡར་ཕེབས། རྡ་རམ་ས་ལ་ཡར་ཕེབས་ནས་ཉི་མ་ཁ་ཤས་ཅིག་མཇལ་ཁ་བཏང་ཡ་ཡོད་ས་མ་རེད། ད་ག་རེ་གྲ་སྒྲིག་ར་བྱེད་ཀྱི་དང་ཅིག་བྱེད་ཀྱི་ཡོད་ཀྱི་རེད། ད་དེ་ནས་ཡར་གྱི་མཇལ་ཁ་བཏང་ནས་ནི་ཁོ་ཚོ་གང་ག་གི་ད་གཙོ་བོ་དེ་སེ་ར་བྱེས་མཁན་རིན་པོ་ཆེ་གི་ཡ། སེ་ར་བྱེས་མཁན་རིན་པོ་ཆེ་དེ་དུས་རྒན་བྱམས་པ་ཐེག་མཆོག་རིན་པོ་ཆེ་རེད། བྱམས་པ་ཐེག་མཆོག། རྒན་བྱམས་པ་ཐེག་མཆོག་རིན་པོ་ཆེ་དེ་དཔེ་མི་སྲིད་དགེ་ལུགས་པ་ལ་དངོས་གནས་དྲང་གནས་ཀྱི་ཁོང་དཔེ་ཞེ་དྲག་གི་ཤ་ཞེན་ཆེན་པོ། དཔེ་ཅིག་ག་དུས་ཡིན་ན་དེ་དགེ་ལུགས་པ་ལ་དགོངས་པ་ཞེ་དྲག་གཏིང་ཟབ་བཞེས་མཁན་ཅིག་རེད། ཨ་ནི་རྒན་རིན་པོ་ཆེ་གིས་དེ་ཆ་ཚང་ཅིག་ཡར་ཅིག་ཞུས་ཤག་ཞུ་དུས་ག་གེ་ཅིག་གསུང་གི་མི་འདུག་ས། ག་གེ་གསུང་གི་མི་འདུག་ས། དེ་དེ་འདྲ་བྱས་ན་རྒན་གྱིས་ཅིག་ཞེ་དྲག་རང་མ་གསན་པ་མིན་འགྲོ་བསམ་སྟེ་ཡང་ཡར་ཙོག་ཙོག་བྱས་ནས་པུས་མོ་བཙུགས་ནས་ཡང་བསྐྱར་ཞུས་ཤག་ཨོ་ཧ་གོ་སོང་ཧ་གོ་སོང་། ད་དེ་ང་ཚོ་གོང་འགྲིག་ཡ་ག་གེ་མེད། ད་ཁྱེད་རང་ཚོ་ཡིན་གྱི་ཁ་ཡོད་མ་རེད། ད་སེམས་ཆུང་ཆུང་རེད། དགོན་པ་ལ་བསྡད་དེ་ང་ཚོ་སེམས་ཆུང་ཆུང་རེད། གནས་ཚུལ་ཆེན་པོ་རེད་མཐོང་ཆེན་པོ་ག་གེ་མ་རེད་དེ། འཛམ་བུ་གླིང་ན་གནས་ཚུལ་དཔེ་གང་དེ་ཁྱེད་རང་ཚོ་ཡིན་གྱི་སྐད་ཤེས་ཀྱི་ཡོད་མ་རེད། དེ་གནས་ཚུལ་ཆེན་པོ་ག་གེ་མ་རེད། ཨ་ནི་དེ་ཟེར་དུས་གང་ལ་ད་མཁན་རིན་པོ་ཆེ་གི་ཡར་འཇོག་ཡ་བཞེངས་བྱས་ཁོ་ཚོ་གཅིག་གཉིས་ཀྱིས་ཡར་ཨུ་ཚུགས་རྒྱབ་བྱས་བལྟས་ཞུས་ཤག་ག་རེ་ཡིན་ན་ད་དེའི་ཐོག་ལ་ཅིག་དགོངས་བཞེས་ཡོང་བ་བྱེད་ཟེར་བྱས་ནས་ཞུ་དུས་གང་གང་ཚ་བྱས་ནས། ཨ་ནི་ད་མ་གཞི་དེ་སྤུ་གུ་རྩེད་མོ་ནང་བཞིན་ཡོང་ཡ་ཡོད་མ་རེད་ད། དེ་སྤུ་གུ་རྩེད་མོ་ནང་བཞིན་རེད་ཟེར་ན་རེད་ཆོག་ཆོག་མ་རེད་ཟེར་ན་མ་རེད་ཆོག་ཆོག་ཡོང་ཡ་ཡོད་མ་རེད་ད། ཨ་ཡ། སོང་། ད་ཁོ་ཚོ་ག་སྐད་ཅིག་ཞུ་ས་མི་འདུག་ས། ཁྱོན་ནས་ཨུ་ཚུགས་ཞུ་ས་ཁྱོན་ནས་མི་འདུག་ས། ད་མཁན་རིན་པོ་ཆེ་རྣམ་པ་ཚོ་ཡར་ཕེབས་དུས་སྒང་ལ་དགའ་ཆེན་ཅིག་ཕེབས། ད་ད་རེས་དགའ་ཆེན་ཅིག་བྱེད་ཐུབ་པ་བྱེད་ཀྱི་ཡིན་མདོག་མདོག་བྱས། དེ་ང་ཚོ་དགེ་ལུགས་པའི་ནང་གི་དཀའ་ངལ་ཅིག་དངོས་གནས་རེད་ཤག་དེ་དགེ་ལུགས་པ་ལ་འགན་ཡོད་མཁན་དེ་ད་མཁན་པོ་ཚོ་སྐབས་སུ་བབས་པའི་མཁན་པོ་ཚོ་རེད། དེ་རེད། དེའི་སྔོན་ལ་ང་རྒྱལ་རོང་ལྟ་བ་རེད། རྒྱལ་རོང་མཁན་ཟུར་རིན་པོ་ཆེ་སྐུ་མདུན་བཅར་ནས་གནས་ཚུལ་དེ་འདྲ་ད་དེ་གནས་ཚུལ་མང་པོ་ཞུ་བ་ཡ་བྱེད་དུས་སྒང་ལ་ནི་ཡར་ཕེབས་དུས་དགའ་ཆེན་གནང་ཡིན། མར་ཕེབས་དུས་སྒང་ལ་ང་ཚོ་ཐུག་མ་ནུས་རེད། མཁན་རིན་པོ་ཆེ་རྣམ་པ་ཚོ་གང་ག་ལ་ག་ལ་གསུང་ཡ་ཡོད་མ་རེད་བ། གྲུབ་འབྲས་ག་ག་ཞིག་ཐོན། ག་ག་ཡོད་མ་རེད་བ། རེད། ཨ་ནི་ཤར་རྩེ་མཁན་ཚབ་དེ་ད་ང་ཚོ་རྒན་དགེ་སློང་ དགེ་སློང་རེད་བ། རེད་ཤག་ཨ་ནི་རྒན་གྱིས་ད་ཤར་རྩེ་གྲྭ་ཚང་ནང་ལ་དཀའ་ངལ་ཡོད་པའི་ཡོད་རབས་དེ་ཚོ་ཅིག་ཞུས་ཤག་སེར་སྨད་མཁན་ཚབ་དེ་རྒན་ཐར་པ་རེད་བ། རྒན་ཐར་པ་གིས་ད་དཀའ་ངལ་ཡོད་པའི་ཡོད་རབས་དེ་ཚོ་གང་ག་ཅིག་ཞུས་ཤག་ད་དེ་ཚོ་གང་ག་ཅིག་ཞུས་པ་ཡིན་ན་ཅིག་དགོངས་བཞེས་རེ་ཅིག་ཏོག་ཙམ་གནང་མ་ཡོང་སོང་། དེ་རེད་བ། རེད་བ། རེད། ད་ཅིག་དངོས་གནས་སྤྱན་རས་གཟིགས་ཡིན་ཤག་ད་ཐུགས་སེམས་བཟང་པོ་ཡོད་ཤག་ཅིག་འོ་རོ་ད་མི་གང་ག་རེད་རེད། ད་བྱེད་དུས་སྒང་ལ་ག་བ་ག་བ་ཁྱོད་དགོངས་བཞེས་གནང་ཡ་རྩིས་མི་འདུག་ས། མ་གཞི་ང་མ་གཞི་ད་དེང་སང་སློབ་གཉེར་དེ་ཚོ་སྐྱོན་བྱེད་ཀྱི་འདུག་ཟེར་དུས་ང་མ་གཞི་ཡོང་ག་དུས་ཡོང་ན་དགའ་འདུག་ཟེར། ད་དེ་ཚུར་དྲིས་ཡོང་། དེ་ག་དུས་ཕེབས་ནས་ཕེབས་རོགས་བྱེད་ཟེར་ལབ་ཀྱི་རེད་བ་ད། ལབ་ཡ་མ་གཏོགས་ཅིག་ལབ་ཡ་ཡོད་མ་རེད་བ་ད། ཡ་ཡ་ནི་ག་དུས་ནས་དེ་ག་རེ་བྱེད་དགོས་འདུག་ཟེར་འགྲོ། ད་དགེ་སློང་སྒྲུབ་དགོས་འདུག་ཟེར་ག་རེ་ནས་ད་སྐད་ཆ་མང་པོ་བྱུང་ཤག་དེ་སྐད་ཆ་དེ་ད་ལྟ་ཡོད་རེད། ད་གང་ལྟར་མར་ཕེབས་ཡོང་དུས་སྒང་ལ་ཨ་ནི་རྒན་ཐར་པ་ང་ཚོ་རྩ་ལ་ཕེབས་པ་རེད། རྒན་ཐར་པ་གིས་ད་ཡ་གི་མ་གསུང་ཡ་དེ་ལན་དེ་ཡིན་པའི་སྐད་ཆ་རེད། ཨ་ནི་རྒན་ཐར་པ་ང་ཚོ་རྩ་ལ་ཕེབས། ང་ཚོ་རུག་རུག་བྱས་སྐད་ཆ་དེ་རྒན་ཐར་པ་གིས་ད་དེ་འདྲ་དེ་འདྲ་བྱུང་སོང་ཞེས། ང་ཚོ་ད་ལྟ་ཨ་མི་རི་ཀ་བཞུགས་ཡོད་རེད་བ། ང་ཚོ་རྒན་ཆོས་འཛིན་ཐུབ་བསྟན་ལགས། ཆོས་འཛིན་ཐུབ་བསྟན་ལགས། རྒན་གྱིས་ཚོགས་གཏམ་བཏང་བ་རེད། ག་རེ་རེད། ཁྱེད་ཚོ་ཡར་འགྲོ་དུས་སྒང་ལ་ཕོ་ཁྱེད་ཀྱིས་རྫིག་ཐག་ཆོད་བྱས་ཕྱིན། མར་ཡོང་དུས་སྒང་ལ་སྲན་མ་ཆུ་ཁྱེར་བ་ནང་བཞིན་ཐ་རེ་ཐོ་རེ་བྱས་ནས་རྒན་ཚོགས་གཏམ་གནང་རེད། ཁོ་ཚོ་མར་འགྲོ་དུས་སྒང་ལ་ད་ཐ་རེ་ཐོ་རེ་བྱས་ཕྱིན་ཙང་དེ་ཡོང་གི་ཡོད་མ། ང་ཚོར་གཏུག་མཁན་ཡོད་མ་རེད། གཏུག་ཡས་ཡོད་མ་རེད། ཁོ་རང་ཚོར་ཐུག་ག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་རང་གིས་དེ་འགུལ་སྐྱོད་ཁོ་རང་རྒྱག་གི་ཡོད་མ་རེད་བ། དེའི་མཇུག་ལ་ཨ་ལགས་རྩ་ཡི་དེ་དེ་འདྲ་བྱུང་བ་རེད། ཨ་ལགས་རྩ་ཡི་བདེ་སྲུང་བཀའ་བློན་གནང་བ་རེད་བ། ད་དེ་ཚོ་སྐོར་ལ་གནས་ཚུལ་དེ་མང་པོ་ཞེ་པོ་ཡོད་རེད། དེ་རེད། དེ་འདྲའི་གི་ད་ཐབས་ཤེས་རིམ་པ་བྱེད་སྟངས་དེ་ཚོ་ལ་དངོས་གནས་ད་ཅིག་ཁ་བཤད་ཚར་ཡས་མེད་པ། དེའི་མཇུག་ལ་ཨ་ལགས་རྩ་ཡི་དེ་དངོས་གནས་ཞེ་དྲག་བྱས་སོང་ད། ཞེ་དྲག་དཔེ་ཡག་པོ་ཞུས། གང་ག་བྱས་པ་རེད། དེའི་མཇུག་ལ་ད་ལྟ་ཡབ་གཞིས་དྲུང་ཡིག་ལྷ་མོ་ཚེ་རིང་། ལྷ་མོ་ཚེ་རིང་དེ་འདྲ་བྱུང་། རྒྱ་ལོ་དོན་གྲུབ་ང་ཚོ་སྐད་ཆ་བྱུང་། ཡ་གི་ཐབས་ཤེས་རྫོགས་ཀ་ར་ཞེ་དྲག་ཅིག་ད་དེ་རྒྱལ་བ་རིན་པོ་ཆེ་ཁོ་རང་ང་ཡིན་ཟེར་བ་དེ་ང་དངོས་གནས་རང་ན་རེད། ཁོ་རང་རང་རེད་མ་གཏོགས་དེ་གཡས་གཡོན་གང་ག་གི་ཁྱོན་ནས་དེ་བྱེད་ཀྱི་མི་འདུག་རེད་རེད། བྱས་ཙང་དེ་འདྲ་རེད། འོ་ད། ཚུར་མདོར་བསྡུས་ཡོང་ན་ད་དེ་འདྲ་ཅིག་རང་རེད། ད་མདོར་ཚུར་བསྡུས་ཡོང་དུས་སྒང་ལ། ང་ཚོ་དགེ་ལུགས་པའི་བླ་མ་དེ་གས་དེ། བཤེས་གཉེན་ལོག་པ་དང་ལམ་ལོག་པ་རེད་ཟེར་དེ་དུས་ནམ་ཡང་ང་ཚོ་ཁས་ལེན་ཐུབ་ཡ་ཡོད་མ་རེད། ང་ཚོ་མི་གོ་ད་ང་མི་ཐོག་རྗེས་མ་སུ་འདྲ་ཅིག་ཡིན་ན་ཁས་ལེན་མ་རེད། ལ་རེད་བ། ད་དེ་ག་ནང་བཞིན་གྱི་ནས་རེད་བ། བོད་ནང་ལོགས་ལ་ཡ་ད་དེ་འདྲའི་གི་བསྟན་པ་ལ་ཞབས་ཕྱི་ཞུ་མཁན་དེ་ཚོ་ལ་ཡ་ཆད་གཅོད་ཟེར་མཁན་ཅི་ཡང་མི་འདུག་བ། རེད་བ། ཅི་ཡང་མི་འདུག་བ། བྱས་ཙང་དགེ་ལུགས་པ་ཅིག་ལ་ཡ་ཁྱོན་འགྲོ་བཅུག་ཡ་ཁྱོན་ཐབས་ཤེས་ཡོད་མ་རེད། ད་མང་པོ་ཅིག་གིས་ད་ཤེས་གི་མ་ད་དེ་གནས་ཚུལ་ད་ཞེ་དྲག་ཡོད་རེད་དེ། ཡིན་ན་ཡང་དགེ་ལུགས་པ་ནི་སྔས་མ་ནས་ཡར་འབུར་བཅུག་གི་མི་འདུག་བ། ཁྱོན་ནས་ཡར་འབུར་བཅུག་གི་མ་རེད། ད་དེ་རྒྱུ་མཚན་མང་པོ་ཡོད་ཀྱི་རེད་བསམ་གི་འདུག་བྱས་ཙང་དེ་འདྲ་ཡིན་དུས་སྒང་ལ་དགེ་ལུགས་པའི་བླ་མ་ཚོ་བཤེས་གཉེན་ལོག་པ་རེད་ཟེར་ན་ང་ཚོ་དུས་ནམ་ཡང་ཁས་ལེན་གི་མ་རེད། ད་ག་ནང་བཞིན་གྱི་ས་སྐྱ་གི་ད་ལྟ་དེ་ཚོའི་རྩོམ་མཁན་གྱི་དེ་ནས་བདག་ཆེན་དེ་ཚོ་དྲངས་ཏེ་ལོག་པ་རེད་ཟེར་ན་ཡང་ང་ཚོ་དུས་ནམ་ཡང་ཁས་ལེན་གི་མ་རེད། ས་སྐྱ་ཚོ་ཡིན་ན་ཡང་སེམས་གཏིང་ནས་དུས་ནམ་ཡང་ཁས་ལེན་གི་མ་རེད། རེད་རེད། ལེ་རེད་བ། ད་ཁོ་རང་རང་གི་ཨུ་ཚུགས་བརྒྱབ་ནས་ད་ཅིག་གསུངས་བསྡད་པ་ཡིན་ན། ང་ནི་ངས་འགོ་བཙུགས་པ་ངས་མཐའ་སྐྱེལ་གི་ཡིན་ཟེར། ད་དེ་མཐའ་སྐྱེལ་བསྡད་པ་ཡིན་ན་ད་མཐའ་སྐྱེལ་བ་རང་རེད། དེ་འདྲ་ཡིན་དུས་སྒང་ལ་ང་ཚོ་ཡི་མཐའ་སྐྱེལ་རེ་བྱེད་ས་དེ་ད་ག་རང་རེད། ང་ཚོ་སྔས་མ་ཡི་གེ་ཅིག་བཀྲམ་མྱོང་རེད། ཟམ་གདོང་རིན་པོ་ཆེ་ཟམ་གདོང་རིན་པོ་ཆེ་ག་གེ་མ་རེད་གོ། རེད་བ། ཟམ་གདོང་རིན་པོ་ཆེ་ད་ང་ཚོ་དེ་ག་ཚོད་བྱེད་ག་གེ་མ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་བརྩི་མ་གཏོགས་ནས་རྒྱལ་བ་རིན་པོ་ཆེ་ལ་ང་ཚོ་ཁ་གཏད་ལངས་བྱེད་བསྡད་དེ་ཟམ་གདོང་བཟོ་འདྲ་དེ་འདྲ་ལ་ད་ང་ཚོ་ག་གེ་དེ་ག་ཚོད་འབུ་བརྩི་གི་མ་རེད། དེ་སྔས་མ་ང་ཚོ་ཡི་གེ་གཅིག་བཀྲམ་མྱོང་ག་རེ་ཡི་གེ་གཅིག་ནང་ཐོན་མྱོང་བ་རེད། དངོས་གནས་རེད་རེད། ད་ད་ལྟ་ཡང་ཚོགས་གཙོ་སྤེན་པ་ཚེ་རིང་གི་བཟོ་འདྲ་བོ་ད། ཨོ་ད་དེ་ག་ནང་བཞིན་གྱི་ཅིག་ཁ་བདེ་པོ་བཤད་མཁན་དང་ཨ་ནི་དགེ་ལུགས་པ་ལ་མནའ་འཁྱེར་ནས་བྱེད་མཁན་དེ་ཚོ་ལ་ཡང་ང་ཚོ་ག་གེ་ཅིག་བརྩི་གི་དགོས་རེད་བ། ལྷག་པར་དུ་ཉེ་ཆར་དུ་དེ་ཚོགས་གཙོ་སྤེན་པ་ཚེ་རིང་མ་རེད། དེ་གི་ཨ་ནི་ད་དུས་སང་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་སྒྲུབ་མ་སྒྲུབ་ཟེར་ཡ་དེ་ཨ་ནི་གཞུང་བསྟེན། བསྟེན་གསོལ་བྱས་མ་བྱས་འདྲ་པོ་ཅིག་འོ་བྱས་ཙང་། ཐུག་པ་འདྲ་པོ་ཅིག་བཤད་ཀྱི་འདུག་བ། འོ། ཨ་ནི་ལྷག་པར་དུ་བོད་ནང་ལ་ཡང་ཁྱེད་རང་ཚོ་ལན་སྐྱེལ་དགོས་ལན་སྐྱེལ་དགོས་རེད། རྒྱལ་བ་རིན་པོ་ཆེ་བཀའ་ཚུལ་བཞིན་འགྲོ་མཁན་ཡིན་ན་ཨ་ནི་གཞུང་གཉེར་གཞུང་དེ་བསྟེན་གསོལ་བྱེད་ཡ་དེ་མཚམས་འཇོག་བྱེད་དགོས་རེད་ཟེར་ནས་ཁྱེད་རང་ཚོ་ལན་སྐྱེལ་དགོས་རེད། བྱས། དེ་འདྲས་ཀྱི་ད་དཀྲུག་ཤིང་སློང་ཡག་གི་དཀྲོག་གཏམ་སློང་ཡག་གི་ད་སྐད་ཆ་དེ་བཤད་ཀྱི་འདུག་བ། བྱས་ཙང་། ལྷག་པར་དུ་བོད་ནང་ལ་ཡང་དམིགས་སུ་བཀར་ནས་དེ་འདྲ་བྱས་ཁོ་ཚོར་དཀྲུག་ཤིང་སློང་ཡག་གི་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། འོ་བྱས་ཙང་། ད་དེ་སྐོར་ལ་རྒན་གྱིས་ཅིག་དགོངས་ཚུལ་ག་རེ་ཡོད་ན་ཅིག་གསུང་རོགས་གནང་། ལྷག་པར་དུ་དམིགས་བསལ་གྱིས་ཨ་ནི་བོད་ནང་ལ་བཞུགས་མཁན་ཚོ་ལ་ཡང་ཁ་སང་ད་བོད་ནང་ལ་ཡང་ད་གནས་ཚུལ་དེ་བླངས་པ་ཡིན་ན་གཞུང་བསྟེན་གྱི་གནས་ཚུལ་དེ་བླངས་པ་ཡིན་ན་ཨ་ནི་ཅིག་བོད་ཀྱི་ཀྲུང་གོ་གུང་ཁྲན་ཏང་གི་ཡིན་ན་འདྲ་རང་སྐྱོང་ལྗོངས་ཡིན་ན་འདྲ་དེ་ཚོ་གི་ཆབ་སྲིད་དང་འགལ་བའི་ལས་ཀ་ཡིན་ཟེར་བྱས་ནས་ཁོང་ཚོ་ཁྱབ་བསྒྲགས་བྱས་ཚར་རེད་བ། ཨོ་རེད། ད་མི་མང་དངོས་སུ་ཆབ་སྲིད་དང་འགལ་བའི་ལས་ཀ་བྱེད་བཅུག་གི་ཡོད་རེད་བ་ཡ། ཨོ་རེད་ལགས་རེད། བྱེད་བཅུག་ནས་ད་མི་མང་བོད་ཀྱི་ལགས་རེད། ནང་ལོགས་ལ་ཡ་བོད་ཀྱི་ཆབ་སྲིད་དང་དཀའ་ངལ་འཕྲད་ཡག་ཅིག་ལགས་རེད་བ། ད་དེ་དཀྲུག་གཏམ་སློང་ཡག་རེད་བ། རེད་རེད་རེད། བྱས་ཙང་དེ་འདྲ་ཡིན་དུས་དེའི་སྐོར་ལ་རྒན་གྱིས་གསལ་བཤད་ཅིག་གནང་རོགས་བྱེད་ཟེར་ཞུ་ཡ་ཡིན། ལགས་སོ་ལགས་སོ། དམིགས་བསལ་གྱི་བོད་ནང་ལ་བཞུགས་མཁན་ཚོ་ལ་ཡ། ལགས་རེད། ད་དེ་བོད་ནང་བཞུགས་མཁན་དེ་ཁ་སང་ཉེ་ཆར་བོད་རང་སྐྱོང་ལྗོངས་ཀྱི་དེ་བ་ཅིག་ལ་ཡིག་ཆ་བཏོན་འདུག་ག་ཅིག་ལས་ཁུངས་ཅིག་གི་ཡི་གེ་ཅིག་བཏོན་འདུག་ག་ག་རེ་ཟེར་དེ་བསམ་འཆར་ཡིག་ཆ་ཟེར་མཁན་རེ་ཅིག་འདུག་ག་བསམ་འཆར་ཡིག་ཆ་ཟེར་མཁན་བཟོ་འདྲ་ཞིག་འདུག་ད་གང་ལྟར་རང་སྐྱོང་ལྗོངས་ཀྱི་ལས་ཁུངས་ཅིག་གི་རེད་འདུག་ག་རེད་རེད། ག་རེ་ཟེར་ན་རང་སྐྱོང་ལྗོངས་ཀྱི་ལས་ཁུངས་དཔེ་ཅིག་གཞུང་འབྲེལ་གྱི་ཡིག་ཆ་ཅིག་རེད་འདུག་ག་ད་ང་དེ་འདྲ་ཅིག་ཐོན་རོགས་བྱས་ན་བསམ་ནས་ལོ་མང་པོ་སྔོན་ནས་དྲན་གྱི་ཡོད། ཁོ་ཚོ་ང་ཚོ་རྒྱ་མི་ཕོག་ཟ་བ་རེད། རྒྱ་མི་གི་ཅིག་བྱས་རེད་ཟེར་ད་དེ་སྐད་ཆ་ཆོ་མེད་པ་རེད། ང་ཚོས་རག་གི་མེད་པ་ད་དེ་ཚོ་གང་ག་ཁོ་རང་ཚོ་ཤེས་ཀྱི་ཡོད་རེད། དེ་ང་ཚོ་ལ་དགོས་ཡ་མི་འདུག་རེད་པ། ད་ང་ཚོ་བོད་ནང་ལ་ཡོད་མཁན་གྱི་ཆོས་སྐྱོང་བསྟེན་མཁན་དེ་གའི་དེ་ལ་རྒྱ་གར་དང་ཕྱི་ལོགས་ལ་ཡོད་པ་ནང་བཞིན་གྱི་སྡུག་པོ་མ་མྱངས་ཡ་ཅིག་དེ་རྒྱལ་ཁབ་ཀྱིས་གཟིགས་རྟོག་གནང་དགོས་འདུག་དེ་ལ་ཡ་ག་རེ་གནང་དགོས་འདུག་ཟེར་ན་རྒྱལ་ཁབ་ཀྱི་ཁ་སང་ཡིག་ཆ་དེ་མ་གཅིག་གི་སེམས་པ་སྐྱིད་པོ་བྱུང་བློ་བདེ་པོ་བྱུང་། དེའི་ནང་ལོགས་དེ་ལ། ག་རེ་ཟེར་འདུག་ཟེར་དུས་སྒང་ལ། ཆོས་སྐྱོང་བསྟེན་ཡས་ཀྱི་རྙོག་དྲ་བསླང་ཡས་དེ་མི་རིགས་ཁ་བྲལ་བཏང་ཡས་དང་མཐུན་སྒྲིལ་ལ་གནོད་སྐྱོན་བཏང་ཡས་ཀྱི་དེ་ཡིན་ཟེར་ནས་ད་དེ་གཞུང་གིས་ཁས་ལེན་བྱས་པ་རེད། ལགས་རེད། ད་དེ་ཞེ་དྲག་གི་ཕན་ཐོགས་ཆེན་པོ་དང་ཕན་ཡོན་ཆེན་པོ་དང་གནད་འགག་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་འདི་ད་དེ་འདྲས་ཅིག་ཀྲུང་དབྱང་གཞུང་གིས་བྱེད་རོགས་བྱས་ན་བསམ་པ་ཅིག་གི་ང་རང་གི་རེ་བ་ཞེ་པོ་ཅིག་བསམ་བློ་འཁོར་གྱི་ཡོད། ད་དེ་ང་དཔེ་ཞེ་པོ་བློ་བདེ་སོང་། དེ་རྒྱལ་ཁབ་ཀྱིས་དེ་འདྲས་ཅིག་ངོས་ལེན་བྱས་པ་ཡིན་ན་ད་ང་རང་ཚོ་དཀའ་ངལ་འཕྲད་སོང་ན་འདི་འདྲ་ཅིག་གིས་འདི་འདྲ་བྱེད་ཀྱི་འདུག་ད་ཟེར་ཡར་ལན་སྐྱེལ་ཐུབ་ན་ཨ་འདི་ག་རེད་པ་ད། ད་རེད། ཁོ་རྒྱལ་ཁབ་ཀྱི་མི་ཁྲིམས་ནང་ལ་བཟོས་ཚར་རེད་པ། ད་ངའི་བསམ་པ་ལ་རྒྱལ་ཁ་ཆེ་ཤོས་ཅིག་དངོས་གནས་དྲང་གནས་འདི་རེད་བསམ་གྱི་འདུག་ང་ཚོ་ལ་ཕོགས་སྤྲད་ཀྱི་ཡོད་མེད་པ་དེ་ཁོ་རང་ཚོ་ཤེས་ཀྱི་ཡོད་རེད། ང་ཚོ་ཕོགས་དགོས་ཡ་གང་ཡང་མི་འདུག་རེད། སོ་སོ་གི་ལྷ་དང་བླ་མའི་དོན་དག་རེད། འོ་སོ་སོ་གི་ཆོས་དང་བདེ་སྐྱིད་ལེགས་ཚོགས་ཀྱི་དོན་དག་རེད། ང་ཚོ་ཕོགས་དགོས་ཡ་གང་ཡང་ཡོད་མ་རེད། དེ་ཁོ་རང་ཚོས་གསལ་པོ་ཤེས་ཀྱི་ཡོད་རེད། གང་ཡང་ཡོད་མ་རེད། ད་ཡིན་ན་རྒྱལ་ཁབ་རང་གིས་ད་དེ་འདྲས་ཅིག་གནང་རོགས་བྱས་པ་ཡིན་ན་ང་ཚོའི་ནང་ལོགས་ལ་ཆོས་སྐྱོང་བསྟེན་མཁན་བོད་ནང་གི་མི་ཚོ་ལ་དཀའ་ངལ་མ་འཕྲད། ད་ལྟ་བར་དུ་མི་མང་པོ་བསད་རེས་བཏང་ཚར་ཤག་ཟེར་གྱི་འདུག་བ། ཟེར་གྱི་འདུག་དེ་དེ་འདྲས་ཅིག་ཟེར་གྱི་འདུག་བ། བྱས་ཙང་ད་དེ་འདྲས་མ་ཡོང་ཡ་གི་དེ་འདྲས་ང་ཚོ་མི་ཚོ་ལ་སྡུག་པོ་མཐོང་མ་དགོས་ཡ་ཅིག་རེད་བ། ཚོགས་གཙོ་སྤེན་པ་ཚེ་རིང་ཟེར་མཁན་དེ་གིས་ཁ་སང་འདི་ནས་བཤད་ཀྱི་འདུག་བ། ད་ང་ཚོ་བསད་རྡུང་བྱས་ད་ཡོང་ཡ་ཁོ་རང་ཡོད་མ་རེད། ཡོང་ཡ་ཡོད་ན་ཁོ་ཚོ་བྱེད་མཁན་དེ་རེད་བ། འོ་དེ་ད་ཡོང་ཡ་ཡོད་ན་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་བ། འོ་དེ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་བ། གོ་སྐབས་ཡོད་ན། འོ་རེད། དེ་རྒྱལ་བ་རིན་པོ་ཆེ་རང་གིས་དེ་གསུངས་ཡོད་རེད་ད། ཁོ་རང་གིས་ག་རེ་གསུངས་པ་རེད་ཟེར་ན། ད་བཙན་བྱོལ་ལ་བསྡད་དུས་སྒང་ལ་ཨ་ནི་གཞན་པ་ཅིག་གི་དུ་བ་ཁྲིམས་དང་ད་ཅིག་དམག་མི་དང་པུ་ལིས་བཏང་ཡ་མེད་བསམ་དྲན་གྱི་ཡོད་རེད་བ། བྱས་ཙང་ཁོ་ཚོ་དཔེ་དེ་འདྲས་ཀྱི་ཡོད་རེད་ད། ད་ང་ཚོ་ཅིག་རང་དབང་དང་སོ་སོ་ཅིག་བྱེད་ཡོད་ན་ད་ང་ཚོ་པགས་པ་དམར་བཤུ་རྒྱག་ཡ་རང་རེད། དེ་ད་100%ཐག་ཆོད། 100%རེད། ད་ཐབས་ཤུགས་ག་གེ་ཅིག་གི་ད་དེ་འདྲས་ཀྱི་ནུས་པ་མེད་པ་ཡིན་ཙང་ད་གང་སྡུག་སྡུག་བྱས་ན། ད་མི་དེ་ཚོ་གི་པར་དེ་ཚོ་དཔེ་ནས་མང་མང་ལ་བཀྲམ་ན་ཨ་འདྲ། ད་དེ་ཚོ་བཀྲམ་ན་དངོས་གནས་དྲང་གནས་ཁྲིམས་འགལ་ཞེ་དྲག་རེད་འདུག་བ། ཁྲིམས་འགལ་ཞེ་དྲག་རེད་འདུག་བ། ཅང་དེ་འདྲས་བྱས་ན་ཨ་འདྲ། ད་གང་ཡོང་ཡོང་ཅིག་བྱས་ནས་རྦད་དེ་མི་དེ་རྦད་དེ་ཅིག་ནག་པོ་བཟོ་ཡ་དང་ཆོས་སྐྱོང་བསྟེན་མཁན་དེ་ཅིག་སྐྱོན་ཅིག་བཟོ་ཨ་ཐུབ་མ་ཐུབ་ལྟ་བ་དེ་ཡིན་ནའི་དུས་ད་ལྟ་བར་དུ་ག་གེ་ཅིག་བྱེད་ཐུབ་ཡོད་མ་རེད་བ། བྱས་ཙང་ཁོང་ཚོས་ཆོས་སྐྱོང་བསྟེན་མཁན་ཚོ་ལ་ཡ་ཅིག་བྱས་ཅིག་ཡོད་ན་ད་100%བྱས་རེད། ཏན་ཏན་བྱས་རེད། ད་ཁོ་བྱས་མི་ནུས་པ་མེད་པ་ཡིན་ཙང་དེ་ག་རང་རེད་བ། ད་ད་ལྟ་དེ་འདུག་བ། ག་རེ་ཟེར་དགོས། ཚོགས་གཙོ་སྤེན་པ་ཚེ་རིང་ཟེར་མཁན་དེ་དང་། ད་ལྟ་ག་རེ་ཟེར། དེ་བཀའ་བློན་བློ་བཟང་སེང་གེ། བློ་བཟང་སེང་གེ། སྲིད་བློན་བློ་བཟང་སེང་གེ་ཟེར་མ་རེད། ག་རེ་ཟེར། སྲིད་སྐྱོང་། སྲིད་སྐྱོང་བློ་བཟང་སེང་གེ་འོ། ད་ཁོ་གཉིས་གཉིས་ཆ་ལོག་གིས་ག་རེ་བཤད་ཀྱི་འདུག་ཟེར་དུས་སྒང་དེ་བཤད་བསྡད་ཀྱི་འདུག་ཁོ་ཚོ་ལ་ང་ཚོ་ག་གེ་བྱེད་ཀྱི་མེད། ཐོབ་ཐང་ཅིག་དང་བཅད་ཀྱི་མེད། གནང་ན་ཅིག་ག་རེ་ཟེར་ག་གེ་བྱེད་ཀྱི་མེད། ད་སློབ་གྲྭ་ཕྲུ་གུ་དེ་ཚོ་ཁུངས་སྐྱེལ་ཡག་པོ་བྱེད་ཀྱི་འདུག་མ་གཏོགས་ཅིག་ཁོ་གཉིས་ད་ཧམ་པ་རང་བཤད་ཀྱི་འདུག་བ། ང་ཚོ་ལ་སྐེ་ལ་ག་སྐད་ཅིག་བཅད་ཀྱི་མེད་ཟེར། ཐོབ་ཐང་གང་ག་སྤྲད་ཡོད་ཟེར། ད་མ་བིན་ཧམ་པ་རང་རེད་པ། ད་ཁོ་རང་ཚོ་གི་བྱེད་གང་བྱེད་ཐུབ་པ་དེ་ད་དེ་བྱེད། ཁོ་ཚོ་གི་ཐོབ་ཐང་སྐེ་ལ་བཅད་མེད་ཟེར་དུས་RC་དང་IC་དང་དེ་ཚོ་བཤད་ཀྱི་འདུག་བ། RC་དང་IC་རྒྱ་གར་གཞུང་འབྲེལ་བ་རེད་བ། གལ་སྲིད་བཀག་པ་ཡིན་ན་ཡང་ཁྲིམས་འགལ་རེད་བ། བཀག་དགོས་ཀྱི་རྒྱུ་མཚན་ད་སྤྱིར་བཏང་བཀག་བཞག་ཡོད་རེད། ད་གང་ག་བཀག་བཞག་ཡོད་རེད། ད་ན་ནིང་ང་ཚོ་ལྡི་ལི་ལ་ཡང་ཁྲིམས་ཁང་ནང་ལ་དེ་བྱས་ཡོང་དུས་ག་ལ་ང་ཚོ་དེ་ཡོད་རེད་ཁྲིམས་ཁང་། དེ་ཁྲིམས་ཀྱི་དེ་གནས་ཚུལ་དེ་སྤྱིར་བཏང་ང་རང་ཚོ་ཁེ་རག་དེ་ཐོབ་དེ་ཡོད་རེད། ཡིན་ཡང་ཁོ་ཚོ་གིས་ང་ཚོ་གི་ཆོས་དད་བསྟེན་མཁན་ཚོ་ལ་ཡང་བཀག་མེད། བཀག་མེད་པའི་མི་12་ཀྱི་པར་དང་མིང་ཐོ་ཞིག་བཏང་ཡོད་རེད། མི་12་ཀྱི་པར་དང་མིང་ཐོ་ཅིག་ཁྲིམས་ཁང་ལ་སྤྲད་ཡོད་རེད། ད་ང་ཚོ་གི་མི་12་དེ་ཁོ་ཚོ་ཕ་གི་དེ་ལ་སྤྲད་ཡ་དེ་ཡང་མིན་ན་ཁོ་ཚོ་གི་ཆོས་སྐྱོང་བསྟེན་གི་མེད་ཟེར་ལབ་ཡོད་ཡིན་ན། ཡང་མིན་ན་མནའ་སྐྱེལ་ཡོད་ན་ས་ཡི་གཅིག་བྱས་ཡོད་རེད་མ་གཏོགས་གཅིག་གིས་ཁོ་ཚོ་རྩ་བ་ཉིད་སྤྲད་གི་མ་རེད། ང་ཤུགས་ལྡན་བསྟེན་གི་ཡིན་ཟེར་སྤྲད་གི་མ་རེད། ད་ཁོ་ཚོ་ཁུངས་སྐྱེལ་ཡོད་མ་རེད་ཟེར་འདུག་ཁུངས་སྐྱེལ་ཡོད་རེད། ཡིག་ཆ་ང་རང་ཚོ་ལ་ཡོད་རེད། རྒན་འཆི་མེད་ལགས་དང་ཤར་རྩེ་གྲྭ་ཚང་གི་དེ་འགྲོ་དུས་གང་ལ་འཆི་མེད་ཚེ་རིང་ཕུད་པས་ཟེར་ནས། གཞན་པ་ཚོ་ལ་RC་སྤྲད་ཤོག་ཟེར་ཁོ་ཚོ་ཡིག་ཆ་དེ་སྤྲད། ཡིག་ཆ་ད་ལྟ་ང་རང་ཚོ་ལ་ཡོད་རེད། དེ་ནང་བཞིན་ཡིག་ཆ་ཁ་ཤས་ཡོད་རེད། ཆོས་སྐྱོང་བསྟེན་མཁན་ཡིན་ཟེར། མདོ་ཁམས་ཁམས་ཚན་ཡིན་ཟེར་དུས་གང་ལ་དེ་དུས་སྤྲད་གི་ཡོད་མ་རེད། ད་ཁོ་ཚོ་མདོ་ཁམས་ཁམས་ཚན་མིན། ཕོ་ཁམས་ཁམས་ཚན་ཡིན་ཟེར་བྱས་ནས་འགྲོ་བ་མང་པོ་བྱུང་ཡོད་རེད་བ། བྱས་ཙང་གནས་ཚུལ་དེ་འདྲ་བྱུང་ཡོད་རེད། ད་མི་12་ཀྱི་མིང་ཐོ་ཅིག་མར་སྤྲད་ཡོད་རེད། ད་མི་12་དེ་ང་ཚོ་རིང་པོ་མ་ཐོགས་པར་དྲི་བ་དྲིས་ལན་བྱེད་དགོས་ཀྱི་རེད་བསམ་གྱི་འདུག་ཁྱེད་རང་ཚོ་ག་འདྲ་སེ་རག་སོང་། མི་12་དེ་ང་རང་ཚོ་ཆོས་སྐྱོང་བསྟེན་མཁན་རྐྱང་རྐྱང་ཅིག་རེད། མི་12་ངས་དེ་རིང་མིང་བཏགས་དགོས་ཡ་མི་འདུག་ཁྲིམས་ཁང་ནང་ལ་ཁོ་ཚོས་ང་ཚོ་ཚུར་དེ་སྤྲད་ཡོད་རེད། ང་ཚོ་ཆོས་སྐྱོང་བསྟེན་མཁན་ལ་བཀག་མེད་ཟེར་མི་12་ཞིག་སྤྲད་ཡོད་རེད། ད་མི་12་དེ་གས་ཉི་མ་གཅིག་ང་ཚོ་ལ་གསལ་བཤད་བྱ་བ་བྱེད་རོགས། ང་ཚོ་གནས་ཚུལ་དེ་འདྲ་གཅིག་གི་ཐོག་ནས་ཞུ་དགོས་བྱུང་། གནས་ཚུལ་དེ་ལབ་པ་ཡིན། དེ་ལ་དེ་འདུག་སེ་རག་སོང་ཟེར་ནས་ལབ་པ་བྱེད་རོགས། དེ་འདྲ་ཡིན་དུས་གང་ལ་ད། དེ་རེད། ཁོ་ཚོ་གི་ད་RC་མཁན་བྱེད་ཀྱི་ཡོད་རེད། RC་མཁན་འགྲོ་གི་ཡོད་རེད། ད་ག་རེ་ག་ཅིག་ཅིག་མང་པོ་བྱས། ཁོ་ཚོ་དེ་ཆོས་དད་རང་མོས་བཀག་མེད། རྒྱ་གར་ནང་ལ་ཁོ་རང་ཚོ་ཚོགས་པ་བཙུགས་ནས་བསྡད་ཐུབ་ཀྱི་ཡོད་རེད། རྒྱ་གར་ནང་དེ་བསྡད་ཐུབ་ཡ་དེ་རྒྱ་གར་གཞུང་བཀའ་དྲིན་རེད་མ་གཏོགས་ཅིག་གི་ཁོ་ཚོ་བཀའ་དྲིན་མ་རེད་བ། རེད་རེད། རྒྱ་གར་གཞུང་བཀའ་དྲིན་ང་ཚོ་བསྡད་ཐུབ་ཀྱི་ཡོད་རེད་མ་གཏོགས་རྒྱ་གར་གཞུང་མེད་ན་ད་ཁྱོད་བསྡད་ཐུབ་ཡ་ཁོ་རང་མ་རེད་བ། རྒྱལ་བ་རིན་པོ་ཆེ་ཁོ་རང་རང་གསུངས་ཚར་སོང་། གསུངས་ཚར་རེད་བ། 2008་ལོ་ལ། འོ། ས་ཆ་འདི་དེ་མི་དགོས། འོ་དེ་མོ་ཟེར། འདི་རྒྱ་གར་གཞུང་ལ་ངས་ཞུས་བཞག་རྒྱུ་གི་ས་ཆ་ཡིན། འོ་དེ་བྱས་ཙང་། ངས་ས་ཆ་གང་དེ་མི་དགོས། འོ་ཡ་བྱས་ཙང་། གསུངས་ཚར་སོང་། ད་ང་ཚོ་ས་ཆ་ལ་བསྡད་བཅུག་ཡ་མ་རེད། དེ་བ་ཟེར་ན་རྒྱ་གར་གཞུང་གི་ས་ཆ་རེད་བ། རེད་བ། རྒྱ་གར་གཞུང་། བྱས་ཙང་ང་ཚོ་བསྡད་ཐུབ་ཀྱི་འདུག་བ་ཟེར། བསྡད་ཐུབ་ཡོད་བཤད་ག་ཡ་མ། དེ་རྒྱ་གར་གཞུང་གི་རྩ་ཁྲིམས་འོག་ལ་བསྡད་ཐུབ་རེད་བ། དེ་མེད་ན་བསྡད་ཐུབ་ཡ་ཡོད་མ་རེད། བྱས་ཙང་དེ་རེད། ཨ་ནི་ད་སྤུ་གུ་ཚོ་གི་ཁུངས་སྐྱེལ་ཡག་པོ་བྱེད་ཀྱི་འདུག་བ། དེ་སྤུ་གུ་ཚོ་གི་མིན། སྤུ་གུ་ཚོ་གི་ཁུངས་སྐྱེལ་དེ་དངོས་གནས་ཁུངས་སྐྱེལ་ཡང་དག་རེད། ད་དེ་ཚོ་སྤུ་གུ་དེ་ཚོ་མ་འོངས་པར་དཀའ་ངལ་མ་འཕྲད་རོགས་བྱེད་ན་ཟེར་ང་ཚོ་སྨོན་ལམ་རྒྱག་ཡ་རེད། དེ་མ་གཏོགས་ཅིག་གི་ད་གཞན་པ་ཁོ་ཚོ་དེ་ང་ཚོ་ལ་ག་གེ་ཅིག་དེ་ཡོད་མ་རེད། བྱས་ཙང་དེ་ཡིན་དུས་གང་ལ་ད་གནས་ཚུལ་རོབ་རོབ་ཞུ་ན་དེ་འདྲ་རེ་ཅིག་མེད་འགྲོ། ལགས་སོ་ཞུ་ལ་ཐུགས་རྗེ་ཆེ། དེ་ནང་བཞིན་ང་རང་ཚོ་ཆོས་སྐྱོང་བསྟེན་མཁན་ཚོ་གི་ཡིན་པ་ཡིན་ན་ཡང་དེ་འདྲ་རང་རེད། ཆོས་སྐྱོང་བསྟེན་ཡ་དེ་བསྟེན་ཚུལ་དེ་མ་དང་བསྟེན་ཚུལ། བྲན་དང་བསྟེན་ཚུལ། རྗེ་བོ་དང་བསྟེན་ཚུལ། ད་དེ་འདྲའི་མང་པོ་ཡོད་པ་ནང་ནས་ང་རང་ཚོ་ག་གེ་ཐ་མལ་པའི་སོར་གང་ཡར་འཕར་མ་ཐུབ་མཁན་ཚོ་གིས་བླ་མ་ལྷ་སྲུང་འདུས་པའི་ངོ་བོ་དེ་གཞི་བཞག་བྱས་ནས་བསྟེན་ཡ་ཡིན་པ་གཞི་བཞག་བྱས་ནས་བླ་མ་རྡོ་རྗེ་འཆང་ཡབ་སྲས་ཚོ་གིས་བསྐང་གསོ་ནང་ལོགས་བླ་མ་ལྷ་སྲུང་འདུས་སྐུ་མངའ་གསོལ་ལོ་ཟེར་ནས་གསུང་ཡ་དེ། ང་རང་ཚོ་རང་ལ་དམིགས་ནས་གསུངས་བཞག་པ་ཅིག་རེད། བླ་མ་རྡོ་རྗེ་འཆང་དེ་ཚོ་གིས་དེ་འདྲའི་དགོས་ཡ་ཡོད་མ་རེད་དེ། ང་ཚོ་བསྟེན་མཁན་དེ་གས་དེ་གང་ག་ཆོས་སྐྱོང་ལ་རེ་བ་རྒྱག་མཁན་དེ་གས་གང་ག་ལོ་ཐ་མལ་པ། ཨ་ནི་མི་གཅིག་ག་རེ་ཟེར་ན་ད་ཕའི་སོ་སྐྱེ་རང་རྒྱུད་པ་རྐྱང་རྐྱང་ཅིག་ཡིན་པ་ཡིན་ཙང་། དེ་འདྲ་ཅིག་གཞི་བཞག་བྱས་ནས་ཨ་ནི་བླ་མ་ལྷ་སྲུང་འདུས་སྐུ་མངའ་གསོལ་ལོ་ཟེར་ནས་གསུངས་པ་ནང་བཞིན་ང་རང་ཚོའི་བསྟེན་སྟངས་དེ་བླ་མ་ལྷ་སྲུང་འདུས་སྐུ་རང་བྱས་ནས་བསྟེན་བཞག་པ་ཡིན་ན། ང་ཡག་ཤོས་དེ་རེད། དེ་ད་མངའ་གསོལ་དང་བསྐང་གསོ་གང་གའི་ནང་ལོགས་ལ་ཡང་བླ་མ་རྡོ་རྗེ་འཆང་ཡབ་སྲས་ཚོ་གསུང་ཡ་དེ་དགོས་པ་ཅིག་ཡོད་རེད་བ། ལགས་རེད། བྱས་ཙང་དེ་འདྲ་ཅིག་རེད། ད་ཆོས་སྐྱོང་ང་ཚོ་གི་བསྟེན་ནས་ཅིག་ཆོས་སྐྱོང་རང་ལ་དཔེ་ཅིག་འཁོར་སྟངས་དང་གྲོགས་འཕྲིན་ལས་ཡོང་སྟངས་དེ་ཚོ་ཡང་ཆོས་སྐྱོང་གི་ངས་ད་གིན་ཞུས་པ་ནང་བཞིན་རེད། བྱང་ཆུབ་ཀྱི་སེམས་ཡོད་ན་བྲན་ལྟར་བསྟེན་ཆོག་རེད། དེ་ཁོ་བཤད་མ་དགོས་རེད། རེད་བ། ད་དམ་ཚིག་ཡག་པོ་སྲུང་མཁན་ཅིག་ཡིན་པ་ཡིན་ན་དཔེ་ཕྱི་ནང་གི་དམ་ཚིག་སྐུ་གསུང་ཐུགས་ཀྱི་དམ་ཚིག་དེ་ཚོ་ཡག་པོ་ཅིག་སྲུང་མཁན་ཅིག་ཡིན་པ་ཡིན་ན་ནི་གྲོགས་ལྟར་བསྟེན་ཆོག་རེད། འོ་ད་དེ་ག་ནང་བཞིན་གྱི་དེ་ནི་ཅིག་མ་ལྟར་བསྟེན་པ་སྲིང་ལྟར་བསྟེན་པ་ད་དེ་འདྲའི་མང་པོ་ཅིག་ཡོད། དེ་ཚོ་གང་ག་གནས་ཚུལ་ད་ལྟ་ཅིག་གོ་ཡ་ཟིག་མི་འདུག་ཆོས་སྐྱོང་གི་འཕྲིན་ལས་སྒྲུབ་སྟངས་དེ་ཡང་རང་ལ་འཁོར་སྟངས་དེ་ཡང་། དམ་ཚིག་ཡག་པོ་བྱས་ནས་སྲུང་མཁན་དེ་ལ་ཡ་ཨ་ནི་ཆོས་སྐྱོང་དེ་དེ་ཡིན་གསུངས་འདུག་དམ་ཚིག་ཡག་པོ་བྱས་ནས་སྲུང་མཁན་དེ་ལ་ཡ་ག་རེ་ཡིན་གསུངས་ན་ལུས་དང་གྲིབ་མ་བཞིན་དུ་ཆོས་སྐྱོང་དེ་འཁོར་ནས་གྲོགས་འཕྲིན་ལས་བྱེད་ཀྱི་ཡོད། ད་དེ་ག་ནང་བཞིན་གྱི་ཨ་ནི་ང་རེ་བ་དམ་ཚིག་གི་རྫས་བླ་རྡོ་སྲོག་འཁོར་དང་ཅིག་དེ་འདྲ་ལ་སོགས་པ་ཕྱི་ནང་གསང་རྟེན་དེ་ཚོ་གང་ག་ལོ་དཔེ་ཡག་པོ་བྱས་ནས་ཉར་ཤེས་མཁན་དེ་ཡིན་པ་ཡིན་ན་ཡག་པོ་བྱས་ནས་དཔེ་དེ་བྱེད་མཁན་དེ་ཡིན་པ་ཡིན་ན། ཨ་ནི་འདབ་ཆགས་མཉེས་བཟུང་བ་ནང་བཞིན། བྱ་ནི་རྐང་པ་ལ་སྙད་ཀྱིས་བཟུང་བ་ནང་བཞིན་བྱས་ནས་དེ་ནི་ཕར་འཕུར་དགོས་བསམ་ན་འཕུར་མ་ཐུབ་འཁོར་ནས། འཁོར་ཏེ། ཨོ་དེ་རང་ལ་དཔེ་རང་གི་དེ་འདྲའི་གི་བླ་རྡོ་སྲོག་འོག་ལ་སོགས་པའི་ཕྱི་ནང་གསང་བའི་རྟེན་དེ་ཚོ་གི་བདག་པོ་ཡག་པོ་རྒྱབ་ཤེས་ན་ཆོས་སྐྱོང་སྲུང་མ་གི་རང་ལ་དེ་འདྲས་འཁོར་བྱས་གྲོགས་དེ་ལས་བྱེད་ཀྱི་ཡོད། དེ་ག་ནང་བཞིན་གྱི་རྟག་གཏོར་རྒྱུན་གཏོར་དུས་གཏོར་སྙིང་པོ་ལ་སོགས་པ་དེ་ཚོ་གི་དེ་ནི་མཆོད་པ་འབུལ་ཚུལ་ལ་མཁས་པ་དང་དེ་ནི་དཔེ་བསྐང་གསོ་དང་དེ་ཚོ་གི་བྱེད་ཚུལ་དེ་ཚོ་ལ་ཡང་མཁས་པ་ཅིག་བྱུང་བ་ཡིན་ན། ཨ་ནི་བརྩོན་པ་ཡིན་ན་ཨ་ནི་དབུལ་པོ་ནོར་ལ་འཁོར་བ་བཞིན་དུ་དེ་ནི་མི་དབུལ་པོ་དེ་ཚོ་དེ་ནི་ནོར་ལ་ནོར་ཡོང་ཡ་གི་ཆེད་དུ་གང་ག་མ་ག་བ་ཡིན་ན་དེ་འཁྲིས་ལ་འཁོར་གི་རེད་པ། མི་སྤྲང་པོ་དེ་ཚོ་དེ་ཟ་ཡ་མེད་སར་ཅིག་འཁོར་ཡ་ཡོད་རེད་པ། དཔེ་དེ་ལ་བཞག་ནས་ཆོས་སྐྱོང་སྲུང་མ་དེ་ཚོ་ཡ་དེ་འདྲའི་སོ་སོ་གི་འབུལ་མཁས་པ་བྱུང་ན་ཆོས་སྐྱོང་སྲུང་མ་དེ་ཚོ་དེ་འདྲའི་འཁོར་བྱས་ནས་གྲོགས་འཕྲིན་ལས་བྱེད་ཀྱི་རེད། ད་དེ་ག་ནང་བཞིན་གྱི་ཨ་ནི། འོ་ད་དེ་འདྲ་གི་ཆོས་སྐྱོང་གི་འཁོར་བའི་གི་དེ་ནི་རྒྱུ་བཞི་མཉེས་པའི་གི་རྒྱུ་དྲུག་ད་དེ་འདྲ་མང་པོ་ཅིག་ཡོད་རེད་པ། ཅག་ལ་ད་དེ་ཚོ་བྱས་ཙང་ད་སོ་སོ་གི་ངོས་ནས་ནི་ཆོས་སྐྱོང་ལ་ཡང་འོ་དཔེ་ཅིག་ལྟ་སྟངས་དང་དད་པ་བྱེད་སྟངས་དང་ཡིད་ཆེས་བྱེད་སྟངས་དང་ད་དེ་ཚོ་ཡང་སོ་སོ་ངོས་ནས་མ་འཆུག་པ་ཅིག་བྱེད་དགོས་འདུག་པ། རེད་རེད། སོ་སོ་ངོས་ཀྱི་ནི་ཡང་ག་གེ་དམ་ཚིག་སྲུང་དགོས་ལ་སོགས་པ་ད་དེ་ག་གེ་མེད་པ་བྱས་ནས་ཨ་ནི་ཅིག་ཁ་ཏག་ཏག་བཤད་ནས་ཡང་ཅིག་ཁྱད་མཚར་ཅིག་འདུག་པ། རེད་རེད་རེད། བྱས་ཙང་འདི་འདྲ་ཡིན་དུས་གང་ལ་ཆོས་སྐྱོང་དང་སྲུང་མ་དེ་ཚོ་རང་ལ་འཁོར་བ་ཙམ་གྱིས་དེ་ནི་བགེགས་དང་བར་ཆད་སེལ་ཡ་དང་མཐུན་རྐྱེན་དངོས་གྲུབ་སྒྲུབ་ཡ་ལ་སོགས་པ་དེ་འདྲ་གི་དགེ་མཚན་ཆེན་པོ་མང་པོ་ཡོད། བྱས་ཙང་དེ་འདྲ་སོང་དུས་གང་ལ་ཡང་ང་རང་ཚོ་ཆོས་སྐྱོང་འདི་ང་ཚོ་གི་ཆ་ནས་ཡིན་པ་ཡིན་ན་ཡང་ཁོ་རང་དངོས་གནས་དྲང་གནས་ཀྱི་ཆོས་སྐྱོང་རེད་ལ་ཆོས་དང་མཐུན་པ་ཅིག་གི་ང་རང་ཚོ་ཁོ་ནས་བྱེད་དགོས་ཡ་ཅིག་དང་དམ་ཚིག་སྲུང་ཚུལ་ལ་སོགས་པ། ཨ་ནི་ཕྱི་ནང་གསང་གསུམ་གྱི་ད་ཅིག་ག་རེ་ཡོད་པ་ཡིན་ན་ཡང་ད་དེ་ཚོ་གང་ག་ལོ་ཤེས་པ་བྱས་ཤེས་པའི་ཐོག་ནས་ནི་རང་སོ་བྱེད་ཀྱི་ཡིན་ན་དེ་ཚོ་དེ་ནི་ནུས་པ་ཡི་བྱེད་ཀྱི་རེད་ལ་ཕན་ཐོགས་ཡི་བྱེད་ཀྱི་རེད་ལ་ཁ་ནས་བཤད་པ་ནང་བཞིན་གྱི་ཁོ་རང་ཅིག་ཡོང་གི་རེད་པ། ལགས་རེད། དེ་འདྲ་ཅིག་ཡོང་གི་རེད་ཟེར་ད་དེ་ཞོར་འཕྲོས་ལ་ཡང་ཞུས་བཞག་པ་ཅིག་བྱས་དེ་འདྲ་ཡིན། ཨ་ནི་ད་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ད་ནི་རྒན་དེ་ཕེབས་པ་དང་ནི་ང་ཚོ་ཚང་མ་ལོ་ལས་བྱེད་ཚང་མ་ལོ་ལ་སྙིང་ཁོང་རུས་པའི་གཏིང་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ང་ཚོ་ལས་ཀ་དེ་ཁོ་རང་ཆོས་དང་མཐུན་པ་རང་ཡིན་ཙང་ཆོས་དང་མཐུན་པའི་ཐོག་ནས་དཔེ་ལམ་ལྷོང་ཡོང་ཡ་གི་སྨོན་ལམ་ཞུ་ཡ་དང་དེ་འདྲ་ཡིན།